ལོ་ད་མཛད་སྒོ་འགོ་འཛུགས་ཞུ་གི་ཡིན། ཐོག་མ་དེ་ལ་གཡུ་ཐོག་གསོལ་འདེབས་དང་གསོལ་ཇ་འབྲས་སིལ་འདེགས་འབུལ་དང་འབྲེལ་མཛད་སྒོ་དབུ་འཛུགས། ད་གཡུ་ཐོག་གསོལ་འདེབས་ཞིག་ཞུ་གི་ཡིན། ན་མོ་གུ་རུ་གུ་ན་ན་ཐ་ཡ། ཇི་ལྟ་ཇི་སྙེད་མཁྱེན་པས་ཤེས་བྱ་གཟིགས། བདེ་ཆེན་རྡོ་རྗེའི་སྐུ་ལ་གསོལ་བ་འདེབས། མཚན་དཔེའི་དཔལ་འབར་ལྟ་ན་སྡུག་པའི་སྐུ། བདེ་ཆེན་གཟི་བརྗིད་སྟོང་གིས་ལྷམ་མེ་བ། དྲན་པའི་སྨོན་ལམ་དངོས་གྲུབ་རྣམ་གཉིས་སྟེར། ཡིད་བཞིན་ནོར་བུ་རྗེ་ལ་གསོལ་བ་འདེབས། ཕྲིན་ལས་རྒྱལ་བ་ཀུན་ན་མཉམ་གྱུར་ཅིང་། ཉམ་ཐག་ནད་པའི་ཚོགས་ལ་རྗེས་བརྩེ་བའི། གསུང་གི་ཕྲིན་ལས་ཐང་ཆེན་ཆུ་མཚོ་མེད། སྨན་པའི་རྒྱལ་པོ་ཁྱོད་ལ་གསོལ་བ་འདེབས། འཇམ་དཔལ་དཔའ་བོས་རྗེས་བཟུང་རིག་པའི་གནས། ཀུན་མཁྱེན་མུ་སྟེགས་རྒོལ་བ་རྩོད་པའི་རྒྱལ་པོའི་འཛིན་མའི་ཁྱོན་ལ་ཉི་ལྟར་གསལ། མཁས་པའི་ ཁྱུ་མཆོག་ཁྱོད་ལ་གསོལ་བ་འདེབས། མི་མཆོག་རྗེ་བཙུན་མགོན་པོ་ལ་སོགས་པ། ལྟ་སྟངས་ཙམ་གྱིས་དེ་བཞིན་དེ་ཡོད། མཛད་སྒོ་གཉིས་པ། ལྷན་ཚོགས་ཀྱི་ཚོགས་གཙོ་མཆོག་ནས་མཛད་སྒོའི་ངོ་སྤྲོད་དང་སྐབས་བཞི་པའི་ཚོགས་མིའི་ལས་བསྡོམས་སྙན་སྒྲོན་གནང་རྒྱུ། ཚང་མ་ལོ་ལ་སྔ་དྲོའི་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་སྐབས་བཞི་པའི་རྒྱུན་ལས་ཀྱིས་ཕྱི་ལོ་2013 14 15 འདས་ལོ་གསུམ་གྱི་ལས་བསྡོམས་སྙིང་བསྡུས་ཤིག་སྙན་སྒྲོན་ཞུ་རྒྱུར། དེ་རིང་བོད་རྒྱལ་ལོ་2143། རབ་གནས་མེ་སྤྲེལ་ལོའི་བོད་ཟླ་དྲུག་པའི་ཚེས་23། ཕྱི་ལོ་2016 ཟླ་བ་བརྒྱད་པའི་ཚེས་25ཉིན། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་སྐབས་གསར་རྙིང་ཕུལ་ལེན་གྱི་མཛད་སྒོའི་ཐོག་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དང་། དམིགས་བསལ་སྐུ་མགྲོན་དཔལ་ལྡན་བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་མཆོག། དམིགས་བསལ་སྐུ་མགྲོན་བོད་ཀྱི་སྨན་རྩིས་ཁང་འགན་འཛིན་མཆོག། དེ་བཞིན་བོད་ཀྱི་གསོ་བ་རིག་པའི་སྐུ་བཅར་སྨན་རམས་པ་ཚེ་དབང་རྟ་མགྲིན་མཆོག་གིས་དབུས་སྐུ་བཅར་རྣམ་པ། ལྷན་ཚོགས་ཀྱི་ཚོགས་མི་ཟུར་པ་དང་འོས་བསྡུ་ཚོགས་ཆུང་གི་ཚོགས་མི་རྣམ་པ། གཞན་ཡང་འདི་གར་ཕེབས་པའི་སྐུ་མགྲོན་དང་། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་སྐབས་ལྔ་པའི་འདེམས་ཐོན་ཚོགས་མི་རྣམ་པ་དང་། གསོ་རིག་རྒྱུན་འཛིན་འཚོ་བྱེད་བགྲེས་གཞོན་རྣམ་པ། ལྷན་ཚོགས་ཀྱི་ཚོགས་གཞོན་གྱིས་དབུས་ཚོགས་མི་རྣམ་པ་དང་ལས་བྱེད། གསར་འགོད་པ་རྣམ་པ་ལྷན་རྒྱས་ལ་གུས་པས་ཐོག་མར་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་མི་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དང་པོ་དེ་འཛིན་སྐྱོང་སྐོར། ཚང་མའི་དགོངས་པར་མངའ་གསལ་བཞིན། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ནི་ཐོག་མར་ཕྱི་ལོ་2004ལོ་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་18པའི་དགོངས་དོན། བོད་ཀྱི་གསོ་བ་རིག་པའི་སྨན་པ་དང་སྨན་སྦྱོར། གསོ་རིག་སློབ་གཉེར་ཁང་དང་སློབ་ཐོན་སྨན་པ་བཅས་ཚད་འཛིན་དེབ་སྐྱེལ་སྟངས་འཛིན་སླད། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་ཀྱིས། གཏན་འབེབས་ཀྱིས་འཕྲོད་བསྟེན་ལས་ཁུངས་ནས་གསལ་བསྒྲགས་དང་སྦྲགས། སྐབས་དང་པོའི་ཚོགས་མི་རྣམས་འདེམས་ཐོན་གནང་ནས་ཐོག་མ་ཆེད་འཛུགས་གནང་བ་ཞིག་ཡིན་ཞེས། ཁྲིམས་སྒྲིག་དགོངས་དོན་འདས་པའི་ལོ་12ལྷག་ཙམ་གྱི་རིང་ལྷན་ཚོགས་སྐབས་གསུམ་འཕོ་འགྱུར་བྱུང་ཞིང་། ད་ཉིན་ལྷན་ཚོགས་སྐབས་བཞི་པའི་ལས་ཡུན་གཙང་ནས་འཕོ་འགྱུར་འགྲོ་བཞིན་ཡོད་པས། ཉེ་བའི་ཆར་ལྷན་ཚོགས་ཀྱི་ཁྲིམས་ཡིག་ལ་སྤྱི་འཐུས་ལྷན་ཚོགས་ནས་བསྐྱར་བཅོས་སོང་བའི་ལྷན་ཚོགས་ཀྱི་འཛིན་སྐྱོང་ཚོགས་མིར་ཁྲིམས་ཡིག་གི་དོན་ཚན་དྲུག་པའི་དགོངས་དོན། ལྷན་ཚོགས་སུ་༸གོང་ས་༸སྐྱབས་མགོན་ཆེན་པོས་བོད་ཀྱི་གསོ་བ་རིག་པའི་སྐུའི་བླ་སྨན་པའམ་བླ་སྨན་ཞབས་ཞུ་བགྲེས་པ་གཅིག། དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ནས་དམིགས་འཛུགས་གནང་བའི་ཕྱི་ལུགས་སྨན་པའི་སྐུ་ཚབ་ཚོགས་མི་གཅིག། བོད་ཀྱི་སྨན་རྩིས་ཁང་གི་རིག་གཞུང་སྡེ་ཚན་གྱི་འགན་འཛིན་དང་སྨན་རྩིས་མཐོ་སློབ་ཀྱི་སློབ་སྤྱི། དེ་མིན་སྨན་རྩིས་ཁང་གི་སྒྲིག་ཁོངས་སུ་ཡོད་པའི་སྨན་པ་རྣམས་ཀྱིས་འོས་འདེམས་བྱས་པའི་སྐུ་ཚབ་གཉིས་བཅས་ཁྱོན་ཚོགས་མི་བཞི། ཝཱ་ཎ་སྨན་རྩིས་རིག་སྡེ་འགན་འཛིན་དང་ལྕགས་པོ་རི་དྲན་རྟེན་བོད་སྨན་སློབ་གཉེར་ཁང་གི་སློབ་སྤྱི། བོད་མི་མ་ཡིན་པའི་གསོ་རིག་སྨན་པའི་སྐུ་ཚབ་ཚོགས་མི་གཉིས། གསོ་རིག་འབུམ་བཞིའི་སྨན་པའི་སྐུ་ཚབ་ཚོགས་མི་གཅིག། གོང་གསལ་སྒྲིག་ཁོངས་གང་དུའང་མེད་པའི་སྨན་པའི་སྐུ་ཚབ་ཚོགས་མི་གཅིག་བཅས། ཁྱོན་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་སུ་འཛིན་སྐྱོང་གི་ཚོགས་མི་12ཡོད། ལྷན་ཚོགས་ཡིག་ཚང་དུ་རྒྱུན་བཞུགས་ལས་བྱེད་རྒྱུན་ལས་སྨན་པ་གཅིག་དང་། དངུལ་གཉེར་དང་ལས་དྲུང་གཅིག་ལྕོགས་ལས་བྱེད་གཅིག། རྩིས་པ་གཅིག་བཅས་ལས་བྱེད་གསུམ་ཡོད། ལྷན་ཚོགས་འོག་དེབ་སྐྱེལ་ཡོད་པའི་ཚོགས་མི་སྨན་པ་གྲངས་459དང་། ལྷན་ཚོགས་ནས་བསྐོ་གཞག་གནང་བའི་ས་གནས་འབྲེལ་མཐུད་སྨན་པ་གྲངས་11། བོད་སྨན་མཐུན་གྲོགས་ཚོགས་མི་གྲངས་72བཅས་ཡོད་པ་ཡིན། གཉིས་པ་དེ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་ཁག་ལ་བསྐྱར་བཅོས་སོང་བ་ཁྲིམས་སྒྲིག་ཁང་། སྐབས་15པའི་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་ཐོག་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་གི་འགོ་བརྗོད་ཀྱི་མིང་དང་། དེ་བཞིན་ཁྲིམས་ཡིག་དོན་ཚན་བརྒྱད་ཙམ་ལ་སྤྱི་མོས་ཀྱིས་བསྐྱར་བཅོས་སོང་། སྐབས་15པའི་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་གྲོས་བསྟུན་ཚོགས་དུས་11པའི་ཐོག་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་དོན་ཚན་བརྒྱད་ཙམ་ལ་སྤྱི་མོས་བསྐྱར་བཅོས་སོང་ཡོད། དེ་བཞིན་ལྷན་ཚོགས་ཚོགས་ཐེངས་བདུན་གྱི་ཐོག་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དང་། སྨན་སྦྱོར་ཚད་ལྡན་དེབ་སྐྱེལ་བྱེད་ཕྱོགས་ཀྱི་སྒྲིག་གཞི། གཡུ་ཐོག་གཟེངས་རྟགས་ཀྱི་སྒྲིག་གཞི། འོས་བསྡུའི་སྒྲིག་གཞི་བཅས་དོན་ཚན་10ལྷག་ཙམ་ལ་རྩིས་ཞིབ་པའི་ལམ་སྟོན་དང་དགོས་དབང་གི་བསྐྱར་བཅོས། སྤྱི་མོས་ཀྱི་བསྐྱར་བཅོས་ཞུས་ཡོད། གསུམ་པ། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་སྒྲིག་ལག་བསྟར་བྱུང་བ་ཁག་ལྷན་ཚོགས་ནས་སྔ་ཕྱིར་བོད་ཀྱི་གསོ་བ་རིག་པའི་སྨན་པ་རབ་འབྱམས་པའམ་སྨན་རམས་པའི་རྩ་འཛིན་སྒྲིག་གཞི་རགས་ཟིན་བཀོད་སྒྲིག་ཆེད་ཚོགས་འདུ་ཐེངས་འགའ་སྐོང་ཚོགས་ཞུས་ཀྱང་། མཐའ་མའི་གཏན་འབེབས་ཐུབ་མེད་པས། ཕྱི་ལོ་2014ཟླ་བ་8པའི་ཚེས་18 19ཉིན་གཉིས་ཀྱི་རིང་ལྷན་ཚོགས་འོག་དེབ་སྐྱེལ་ཡོད་པའི་གསོ་རིག་སློབ་གཉེར་ཁང་གི་སློབ་སྤྱིའམ་སྡེ་ཚན་འགན་འཛིན་དང་ལྷན་ཚོགས་ཀྱི་ཚོགས་མི་བཅས་ཆེད་ལས་གྲངས་12མཉམ་འཛོམས་ཐོག་བོད་ཀྱི་གསོ་བ་རིག་པའི་སྨན་པ་རབ་འབྱམས་པའམ་སྨན་རམས་པའི་རྩ་འཛིན་སྒྲིག་གཞིར་བགྲོ་གླེང་སྦྱང་བཤད་ཀྱིས་རགས་ཟིན་བཀོད་སྒྲིག་གནང་། ལྷན་ཚོགས་ཚོགས་ཐེངས་23པའི་ཐོག་གོང་གསལ་རྩ་འཛིན་སྒྲིག་གཞིར་སླར་བསྐྱར་ཞིབ་གྲོས་བསྡུར་གྱིས་བོད་ཀྱི་གསོ་བ་རིག་པའི་སྨན་པ་རབ་འབྱམས་པའི་རྩ་འཛིན་སྒྲིག་གཞི་དེ་བཞིན་མཐའ་མའི་གཏན་འབེབས་དང་སྦྲགས་ཕྱི་ལོ་2015ནས་ལག་བསྟར་དགོས་པ་འབྲེལ་ཡོད་མཐོ་སློབ་ཁག་ལ་བཀོད་ཁྱབ་གསལ་བསྒྲགས་བཏང་ཟིན། གསོ་རིག་འབུམ་བཞིའི་སློབ་ཚན་གཏན་འབེབས། ཕྱི་ལོ་2011ལོར་བོད་ཀྱི་གསོ་བ་རིག་པའི་སློབ་གཉེར་ཁང་གིས་སྨན་པ་དཀའ་བཅུ་པའི་རྩ་འཛིན་སྒྲིག་གཞི་དང་སློབ་ཚན་སྒྲིག་གཞི་ཞེས་གཏན་འབེབས་ལག་བསྟར་འགོ་འཛུགས་གནང་ཞིང་། དེའི་སྐབས་གསོ་རིག་འབུམ་བཞི་རྒྱུན་འཛིན་སྨན་གྱི་སློབ་གཉེར་ཁང་ནང་སློབ་ཁྲིད་སློབ་ཚན་གཏན་འབེབས་གང་ཡང་བྱུང་མེད། ལྷན་ཚོགས་ནས་དེ་དོན་དགོས་གལ་ཆེ་ཞིང་། ལྷག་པར་གསོ་རིག་འབུམ་བཞིའི་མཐོ་སློབ་སྨན་རིའི་གླིང་ངོས་ལེན་དེབ་སྐྱེལ་ཆེད་འབུམ་བཞིའི་བསླབ་ཚན་རྩ་འཛིན་སྒྲིག་གཞི་ཞིག་ངེས་པར་དགོས་གལ་ལ་བརྟེན། ལྷན་ཚོགས་ནས་ཆེད་ལས་ཚོགས་མི་མི་སྣ་ལྔ་ལས་གྲུབ་པའི་ཚོགས་ཆུང་ཟུར་འཛུགས་ཀྱིས། 2015ཟླ་བ་4པའི་ཚེས་29ནས་30ཉིན་གཉིས་ཀྱི་རིང་དམིགས་བསལ་ཚོགས་འདུ་བསྡུ་སྐོང་ཞུས། ཚོགས་འདུའི་ཐོག་བོད་ཀྱི་གསོ་བ་རིག་པའི་སློབ་གཉེར་ཁང་གི་སྨན་པ་དཀའ་བཅུ་པའི་རྩ་འཛིན་སྒྲིག་གཞི་དང་སློབ་ཚན་སྒྲོམ་གཞི་གཞིར་བཞག་ཐོག་འབུམ་བཞིའི་སློབ་ཁྲིད་ལས་རིམ་ནང་ལོ་རིམ་སོ་སོའི་སློབ་ཚན་གཏན་འབེབས་ནང་སློབ་ཚན་དང་ཟུར་ཁྲིད་དཔེ་ཆ། རྩིས་དང་ཚན་རིག་ནང་ཚན་རིག་ནང་དོན་རིག་པ་སོགས། ནང་དོན་རིག་པ་སོགས་ཡན་ལག་སློབ་ཚན་བཅས་ལོ་ལྔའི་ནང་གི་བསླབ་གཞིའི་རྩ་འཛིན་གྱི་སློབ་ཚན་རགས་ཟིན་བཀོད་སྒྲིག་གནང་། དེ་དོན་ལྷན་ཚོགས་ཚོགས་ཐེངས་23པའི་ཐོག་སླར་བསྐྱར་ཞིབ་གྲོས་བསྡུར་གནང་རྗེས་གསོ་རིག་འབུམ་བཞིའི་བསླབ་གཞི་རྩ་འཛིན་མཐའ་མའི་གཏན་འབེབས་གནང་ཡོད། གསོ་རིག་སྨན་པ་དེབ་སྐྱེལ། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱིས་གསོ་རིག་སྨན་པ་རྣམས་ཀྱི་དེབ་སྐྱེལ་ཆེད་བྱེད་ཕྱོགས་ཀྱི་སྒྲིག་གཞིའི་དགོངས་དོན་ཕྱི་ལོ་2013ཟླ་བ་4པ་ནས་ཕྱི་ལོ་2016ཟླ་བ་7པའི་གི་བར་གསོ་རིག་སྨན་པ་གྲངས་46དེབ་སྐྱེལ་གནང་སྟེ། ད་བར་ཁྱོན་བསྡོམས་སྨན་པ་གྲངས་459ལྷན་ཚོགས་འདིའི་འོག་དེབ་སྐྱེལ་ཞུ་གྲུབ་ཟིན། གསོ་རིག་སློབ་གཉེར་ཁང་དེབ་སྐྱེལ། ལྷན་ཚོགས་ཀྱི་སྒྲིག་གཞིའི་དགོངས་དོན་ཕྱི་ལོ་2016ལོར་གསོ་རིག་འབུམ་བཞིའི་མཐོ་སློབ་སྨན་རིའི་གླིང་གསར་དུ་དེབ་སྐྱེལ་གནང་གཏན་འཁེལ་བ་ནས་ད་བར་ལྷན་ཚོགས་འོག་གསོ་རིག་སློབ་གཉེར་ཁང་ལྔ་དཀའ་བཅུ་པའི་སློབ་གཉེར་ཁང་ཚད་ལྡན་ཞིག་ཏུ་ངོས་ལེན་དེབ་སྐྱེལ་གནང་གཏན་ཟིན་ཡོད། གསོ་རིག་སྨན་སྦྱོར་ཁང་དེབ་སྐྱེལ། བོད་ཀྱི་གསོ་བ་རིག་པའི་སྨན་པ་དང་སྨན་སྦྱོར་ཚད་ལྡན་གྱི་རྩ་འཛིན་སྒྲིག་གཞིའི་དགོངས་དོན་འདས་པའི་ལོ་གསུམ་ལྷག་ཙམ་གྱི་རིང་། བོད་དང་ཧི་མ་ལ་ཡའི་སྔོ་སྦྱོར་ཁང་དང་གཡུ་ཐོག་སྙིང་ཐིག་སོགས་གསོ་རིག་སྨན་སྦྱོར་ཁང་གཉིས་གསར་དུ་ཚད་འཛིན་དེབ་སྐྱེལ་ཞུ་སྤྲོད་གནང་བ་ལས་ད་བར་ལྷན་ཚོགས་ཀྱི་འོག་གསོ་རིག་སྨན་སྦྱོར་ཁང་ངམ་སྨན་སྦྱོར་སྡེ་ཚན་གྲངས་ལྔ་བོད་ཀྱི་གསོ་བ་རིག་པའི་སྨན་སྦྱོར་ཁང་ངམ་སྨན་སྦྱོར་སྡེ་ཚན་ཚད་ལྡན་ཞིག་ཏུ་ངོས་ལེན་དེབ་སྐྱེལ་ཞུ་སྤྲོད་ཟིན། བོད་སྨན་མཐུན་གྲོགས་ཀྱི་ཚོགས་མི། ལྷན་ཚོགས་ཀྱི་གྲོས་ཆོད་དགོངས་དོན་ཕྱི་ལོ་2010ལོར་བོད་སྨན་མཐུན་གྲོགས་བཅས་ཚོགས་མི་བཅས་བོད་ཀྱི་གསོ་བ་རིག་པའི་བསྟན་པ་སྤྱི་དང་ཡང་སྒོས་ལྷན་ཚོགས་ལ་རྒྱབ་སྐྱོར་མཚོན་ཆེད། མཐུན་གྲོགས་ཀྱི་ཚོགས་མི་སྡེ་ཚན་ཞིག་ཟུར་འདོན་ཞུས་པས་ད་བར་རྒྱལ་སྤྱི་རྒྱལ་ནང་ནས་བོད་སྨན་མཐུན་གྲོགས་ཀྱི་ཚོགས་མི་གྲངས་72རང་མོས་ཀྱིས་འཛུལ་ཞུགས་གནང་ཡོད། བོད་ཀྱི་གསོ་བ་རིག་པའི་སྨན་སྦྱོར་ཁང་ངམ་སྨན་སྦྱོར་སྡེ་ཚན་དེབ་སྐྱེལ་དང་ཆོག་མཆན་ཕར་འགྱངས། བོད་ཀྱི་གསོ་བ་རིག་པའི་སྨན་པ་དང་སྨན་སྦྱོར་ཚད་ལྡན་གྱི་རྩ་འཛིན་སྒྲིག་གཞི་དགོངས་དོན། བོད་ཀྱི་སྨན་རྩིས་ཁང་གི་སྨན་སྦྱོར་ཁང་དེ་བཞིན་བོད་ཀྱི་གསོ་བ་རིག་པའི་སྨན་སྦྱོར་ཁང་ཚད་ལྡན་ཞིག་ཏུ་གཏན་འཇགས་དེབ་སྐྱེལ་གནང་བའི་ཐོག་ཕྱི་ལོ་2019ཟླ་བ་6པའི་ཚེས་30བར་ཆོག་མཆན་དུས་ཡུན་ཕར་འགྱངས་ཞུས་ཟིན་པ་དང་། གཉིས་པ། ཀུན་བདེ་ཁང་གསར་བོད་སྨན་བཟོ་གྲྭ་དེ་བཞིན་བོད་ཀྱི་གསོ་བ་རིག་པའི་སྨན་སྦྱོར་སྡེ་ཚན་ཚད་ལྡན་ཞིག་ཏུ་གཏན་འཇགས་དེབ་སྐྱེལ་དང་སྦྲགས། ཕྱི་ལོ་2018ཟླ་བ་7པའི་ཚེས་18བར་ལོ་གསུམ་གྱི་རིང་ཆོག་མཆན་ཕར་འགྱངས་ཞུས་ཟིན། གསུམ་པ། རྒྱལ་བའི་བླ་སྨན་ཟུར་པ་སྔོ་རིགས་དགེ་སློང་ཡེ་ཤེས་དོན་ལྡན་མཆོག་གི་སྨན་སྦྱོར་ཁང་དེ་བཞིན་ཕྱི་ལོ་2016ཟླ་བ་3པའི་ཚེས་31ནས་སྨན་སྦྱོར་སྡེ་ཚན་ཚད་ལྡན་ཞིག་ཏུ་གཏན་འཇགས་དེབ་སྐྱེལ་གནང་གཏན་འཁེལ་ཞིང་། ད་ཉིན་གཏན་འཇགས་དེབ་སྐྱེལ་ལག་འཁྱེར་འབུལ་བཞིན་ལོ་གསུམ་སྟེ་ཕྱི་ལོ་2019ཟླ་བ་3པའི་ཚེས་30བར་ཆོག་མཆན་དུས་ཡུན་ཕར་འགྱངས་ཞུས་ཟིན། བཞི་པ། བོད་དང་ཧི་མ་ལ་ཡའི་སྔོ་སྦྱོར་ཁང་དེ་བཞིན་ཕྱི་ལོ་2016ཟླ་7པའི་ཚེས་17ནས་དེབ་སྐྱེལ་དུས་བཀག་གཙང་བཞིན་ཡོད་ཀྱང་། ད་ཆ་ཆར་དུས་རྐྱེན་པས་ཟླ་གྲངས་གསུམ་རིང་གནས་སྐབས་སྒོ་རྒྱག་ཡོད་པས་རྟོག་ཞིབ་དུས་འགྱངས་ཞུས། ལྔ་པ། གཡུ་ཐོག་སྙིང་ཐིག་ གསོ་རིག་སྨན་སྦྱོར་ཁང་དེ་བཞིན་ཕྱི་ལོ་2014་ལོར་བོད་ཀྱི་གསོ་བ་རིག་པའི་སྨན་སྦྱོར་སྡེ་ཚན་ཚད་ལྡན་ཞིག་ཏུ་འཕྲལ་སེལ་ལོ་གསུམ་སྟེ་ཕྱི་ལོ་2017་ཟླ་བ་12་པའི་ཚེས་15་བར་དེབ་སྐྱེལ་ཞུ་གྲུབ་ཟིན། གསོ་རིག་འབུམ་བཞི་མཐོ་སློབ་སྨན་རིའི་གླིང་དེབ་སྐྱེལ། གསོ་རིག་འབུམ་བཞི་མཐོ་སློབ་སྨན་རིའི་གླིང་ནས་ཞུ་སྙན་འབྱོར་དོན། ལྷན་ཚོགས་ཀྱི་གསོ་བ་རིག་པའི་སློབ་གཉེར་ཁང་ངོས་ལེན་བྱེད་ཕྱོགས་ཀྱི་རྩ་འཛིན་སྒྲིག་གཞིའི་དགོངས་དོན། ཕྱི་ལོ་2016་ཟླ་བ་3་པའི་ཚེས་26་ཉིན། རྟོག་ཞིབ་ཚོགས་ཆུང་ཚོགས་མི་མི་གསུམ་ལས་གྲུབ་པའི་ཚོགས་ཆུང་གི་ཚོགས་མི་རྣམས་སིམ་ལ་སྨན་རིའི་གླིང་སློབ་ཁང་དུ་རྟོག་ཞིབ་ཆེད་ཕེབས་གནང་། ལྷན་ཚོགས་ནས་ཚོགས་ཐེངས་25་པའི་ཚོགས་ཆུང་གི་སྙན་ཐོ་དང་མཉམ་སྦྱར་ཡིག་ཆ་ཁག་བཅས་ལ་གཟིགས་ཞིབ་གྲོས་བསྡུར་བྱས་འབྲས། གསོ་རིག་འབུམ་བཞི་མཐོ་སློབ་སྨན་རིའི་གླིང་དེ་བཞིན་བོད་ཀྱི་གསོ་བ་རིག་པའི་སྨན་པ་བཀའ་བཅུ་པའི་སློབ་གཉེར་ཁང་ཚད་ལྡན་ཞིག་ཏུ་ཕྱི་ལོ་2016་ཟླ་བ་3་པའི་ཚེས་31་ནས། ཕྱི་ལོ་2019་ཟླ་བ་3་པའི་ཚེས་30་བར་ལོ་གསུམ་རིང་འཕྲལ་སེལ་ངོས་ལེན་དེབ་སྐྱེལ་དེ་རིང་མཛད་སྒོའི་ཐོག་གནང་རྒྱུ་བཅས། རྟོག་ཞིབ་དང་མཐུན་འགྱུར་ཆེན་པོར་ལྟ་ཞིབ། ལྷན་ཚོགས་ཀྱི་ཁྲིམས་སྒྲིག་དགོངས་དོན། འདས་པའི་ལོ་གསུམ་གྱི་རིང་གསོ་རིག་སློབ་གཉེར་ཁང་དང་སྨན་སྦྱོར་ཁང་ངམ་སྨན་སྦྱོར་སྡེ་ཚན་བཅས་ལ་རྟོག་ཞིབ་གྲངས་བདུན་ཙམ་གནང་ཞིང་། རྟོག་ཞིབ་བརྒྱུད་རིམ་ལས་ཡར་རྒྱས་དང་མཇུག་སྐྱོང་གནང་དགོས་པ་ཁག་འབྲེལ་ཡོད་སློབ་ཁང་དང་སྨན་སྦྱོར་ཁང་སོ་སོར་གནས་འབྲེལ་ཞུས། བོད་ཀྱི་གསོ་བ་རིག་པའི་སྨན་པ་བཀའ་བཅུ་པའི་སློབ་གཉེར་ཁང་དེབ་སྐྱེལ་བྱེད་ཕྱོགས་ཀྱི་རྩ་འཛིན་སྒྲིག་གཞིའི་དགོངས་དོན། ཕྱི་ལོ་2016་ཟླ་བ་6་པའི་ཚེས་27་ཉིན་ལྷན་ཚོགས་ཚོགས་མི་སྨན་རམས་པ་བསྟན་འཛིན་བདེ་ཆེན་ལགས་ལྕགས་པོ་རི་དྲན་རྟེན་བོད་སྨན་སློབ་གཉེར་ཁང་གི་སྐབས་ལྔ་པའི་སློབ་མའི་མཐུན་འགྱུར་ཆེན་མོ་རྒྱུགས་བཞེས་ལ་གཟིགས་ཞིབ་ཆེད་ཕེབས་ཡོད། ད་བཞི་པ་དེ་གལ་ཆེའི་གྲོས་ཆོད་ལག་བསྟར་ཟིན་པ་ཁག་ལྷན་ཚོགས་ནས་རེ་འདུན་ཞུས་དོན་ལྟར་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་རྩིས་ཞིབ་ལས་ཁང་ནས་ཆེད་ལས་བསྐོས་ཐང་ཐོག་ལྷན་ཚོགས་ཀྱིས་ཕྱི་ལོ་2004་ནས་ཕྱི་ལོ་2013་བར་ལོ་10་ཙམ་གྱི་བྱུང་སོང་རྩིས་ཁྲར་སྒྲིག་མཐུན་རྩིས་ཞིབ་གནང་ཟིན་པ་མ་ཟད། མང་གཙོ་རྩིས་ཁྲ་ཚོགས་ཆུང་ནས་ཀྱང་གཟིགས་ཞིབ་ཀྱིས་དོགས་འདྲི་ཁག་ལ་ལན་འདེབས་གསལ་བཤད་ཟིན་ནས་ལོ་རེ་བཞིན་རྩིས་ཞིབ་གནང་རྒྱུ་དང་། ད་ལྟའི་ཆར་ལྷན་ཚོགས་ཀྱིས་སྤྱི་ལོ་2014་15་དང་ཕྱི་ལོ་2015-16་ལོ་གཉིས་ཀྱི་རྩིས་ཞིབ་ཀྱང་གནང་ཟིན་པ་ཡིན། ལྷན་ཚོགས་ཀྱི་ཚོགས་ཐེངས་21་པའི་ཐོག་ལྷན་ཚོགས་ཆེད་ཁྲིམས་མཐུན་རྩིས་ཞིབ་ཚད་ལྡན་ཞིག་དགོས་གནད་ལ་གྲོས་བསྡུར་བྱས་པའི་རྒྱ་གར་བ་རྩིས་པ་གཉིས་ལས་སྐུ་ཞབས་ཨེ་དཱས་སི་ཏར་ལགས་ལྷན་ཚོགས་ཀྱི་གཞུང་འབྲེལ་རྩིས་ཞིབ་པར་བསྐོ་གཞག་ཟིན། ལྷན་ཚོགས་འདི་ཆེད་འཛུགས་གནང་བའི་དགོས་དམིགས་དང་བསྟུན། འདི་ནས་ས་གནས་གཞིས་འགོ་བདེ་དོན་དང་ཕྱི་རྒྱལ་དོན་གཅོད་ལས་ཁང་བཅས་ལ་ཚད་ལྡན་དེབ་སྐྱེལ་མེད་པའི་སྨན་པ་དང་སྨན་སྦྱོར་བ་རྣམས་ལ་གསོ་བ་རིག་པ་དང་འབྲེལ་བའི་ལས་དོན་གང་ཅིར་སྤུས་ཚད་སྟངས་འཛིན་ཆེད་རྒྱབ་གཉེར་མ་གནང་བའི་རེ་སྐུལ་ཞུ་ཡིག་འབུལ་རྒྱུ་གྲོས་ཆོད་བྱུང་དོན་བཞིན་ཕུལ་ཟིན། ད་འདི་གསལ་བཤད་འདྲ་པོ་ཞུས་ན། ད་ལྟ་ང་ཚོའི་ཚོགས་འདུའི་གྲོས་ཆོད་ནང་ལོགས་ལ་ད་ལྟ་སྐུ་ཚབ་དོན་གཅོད་གཞིས་འགོ་བདེ་དོན་དབུས་པའི་གི་ས་གནས་འབྲེལ་ཡོད་རྣམ་པ་ཚང་མ་ལྷན་རྒྱས་ལ། འདས་པའི་གནས་ཚུལ་ལ་ང་རང་ཚོའི་གསོ་བ་རིག་པའི་གི་ད་གནས་སྟངས་ཐོག་ནས་ཚད་ལྡན་སྟངས་འཛིན་ཡོང་ཡས་ཆེད་དུ་ལ། ད་སྤྱི་ཚོགས་ནང་ལ་ད་དངུལ་དང་དེ་འདྲས་ཀྱི་དོན་དག་ཐོག་ནས་ཁོ་གནས་ཚུལ་རབ་དང་རིམ་པ་མང་པོ་ཐོན་བསྡད་ཡོད་རེད། དེ་ཡིན་དུས་ད་ང་ཚོའི་གི་ལྷན་ཚོགས་ངོས་ནས་ད་རྒྱ་ཁྱབ་ཀྱི་ཚང་མ་ལ་ཁྱབ་ཐུབ་ཡས་དང་དེ་འདྲས་ལག་པ་བསྙབ་ཐུབ་ཡས་མེད་དུས་ཙམ་པ་ལ། ཨ་ནི་ད་ང་ཚོའི་གི་གྲོས་ཆོད་ཅིག་ནང་ལོགས་ལ་ད་གཙོ་ཆེ་ཤོས་དེ་གཞུང་འབྲེལ་གྱི་ཐོག་ནས་སྐུ་ཚབ་དོན་གཅོད་ཁག་དང་གཞིས་འགོ་བདེ་དོན་རྣམ་པ་ལྷན་རྒྱས་ལ། ཨ་ནི་མ་འོངས་པ་དེ་འདྲའི་རེ་ཟུང་བྱུང་ཡོད་ས་རེད། སྔོན་མ་འདས་པའི་གནས་ཚུལ་ལ་དེ་ཡིན་དུས་ཙམ་པ་ལ། ད་སྨན་པ་དང་གསོ་བ་རིག་པ་དང་འབྲེལ་བའི་ཐོག་ནས་ལས་དོན་གྱི་འབྲེལ་བའི་གནས་ཚུལ་ག་རེ་བྱུང་པ་ཡིན་ན་དེ་ཚོ་ལ་ཐུགས་ཞིབ་གནང་བའི་ཐོག་ནས། ཨ་ནི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་དེབ་སྐྱེལ་འདུག་མི་འདུག་སྨན་པ་དེ་ཚད་ལྡན་རེད་མ་རེད། དེ་འདྲའི་ཐོག་ནས་དགོངས་པ་བཞེས་པའི་ཐོག་ནས་རྒྱབ་གཉེར་གནང་ཡས་དང་འདི་ཐོག་ལ་དགོངས་པ་བཞེས་རོགས་གྱིས་ཞེས་ང་ཚོས་ཀྱི་ཕྱག་བྲིས་འདི་རྒྱ་ཁྱབ་ཀྱི་ད་སྐུ་ཚབ་དོན་གཅོད་རེད་གཞིས་འགོ་བདེ་དོན་ས་ལ་ཕུལ་ཟིན་པ་རེད། ད་འདི་ཡང་ཚང་མས་ཁ་ཤས་ཁ་ཤས་ཡང་སྨན་པ་ཚད་ལྡན་ཡིན་མིན་ཟེར་དུས་ཙམ་པ་ལ། རྩ་བའི་སྨན་པ་སོ་སོ་གི་ཚད་ལྡན་ཡིན་མིན་དང་ལག་ལེན་དང་གང་གི་ཐོག་ལ་ག་རེ་ཡོད་མེད་དེ་ཁོ་ཡིག་ཚད་ལམ་དང་གནས་ཚུལ་གྱི་ཐོག་ནས་མ་གཞི་སུ་ཞིག་ལབ་ཐུབ་ཡོད་མ་རེད། ཡིན་ནའི་ད་ལྟ་ང་ཚོའི་གི་ཚད་ལྡན་སྟངས་འཛིན་ཟེར་འདི་བོད་ཀྱི་གསོ་བ་རིག་པའི་ཁྲིམས་ཡིག་དགོངས་དོན་གཞི་ལ་བཞག་པའི་ཐོག་ནས། ཁྲིམས་ཡིག་དེ་ལ་བརྩི་བཀུར་དང་ལེན་བྱས་པའི་ཐོག་ནས་ཁྲིམས་མཐུན་ངོས་ལེན་གྱི་དེབ་སྐྱེལ་ཡོད་པ་དེ་ཚོ་ད་གཞུང་འབྲེལ་གྱི་ངོས་ལེན་ཡོད་དམ་མེད་ཟེར་ཁྲིམས་ཡིག་ནང་ལ་གསལ་བསྡད་ཡོད་རེད། དེ་གཞི་ལ་བཞག་པའི་ཐོག་ནས་ང་ཚོས་ཀྱི་དེ་ད་རེ་སྐུལ་ཚུལ་དུ་ད་རྩ་བའི་གསོ་བ་རིག་པའི་གི་སྨན་པ་ཚད་ལྡན་དང་སྟངས་འཛིན་ཡོང་བའི་ཆེད་དུ་ད་འདུག་ཕྱག་བྲིས་ཕུལ་ཡོད་རེད། ལྷན་ཚོགས་ཀྱི་གཞུང་འབྲེལ་དྲ་རྒྱ་དེ་སྔ་དབྱིན་ཡིག་རྐྱང་པ་ཙམ་ལས་བོད་ཡིག་ཐོག་མེད་པའི་དགོས་པ་རྒྱུ་མཚན་ལ་གཟིགས་ནས་གྲོས་བསྡུར་བྱུང་དོན་བཞིན་གསར་བཟོ་ཟིན་ཏེ་དམིགས་བསལ་ཚོགས་འདུའི་ཐོག་དབུ་འབྱེད་གནང་ཟིན་ཡོད། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་དམིགས་བསལ་ཚོགས་འདུའི་ཐོག་གྲོས་ཆོད་བྱུང་དོན། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བོད་ཀྱི་གསོ་བ་རིག་པའི་ལས་དོན་དང་འབྲེལ་བའི་ཐོག་ཚོགས་ཆུང་ཞིག་ཟུར་འཛུགས་གནང་། ཚོགས་ཆུང་ནས་སྐབས་15་པའི་གྲོས་ཚོགས་ཚོགས་དུས་10་པའི་ཐོག་ཤོག་ངོས་བརྒྱད་ཅན་གྱི་གྲུབ་དོན་སྙན་ཐོ་གྲོས་ཚོགས་སུ་སྙན་སྒྲོན་ཞུས་ཅིང་། དེའི་ཐོག་གྲོས་ཚོགས་ཚོགས་མི་རྣམ་པས་བགྲོ་གླེང་ལྷུག་པོ་གནང་བའི་རྗེས། མཐར་གྲོས་ཚོགས་ནས་དོན་ཚན་བཞི་ཅན་གྱི་གྲོས་ཆོད་ཁག་ཅིག་བཞག་གནང་མཛད་ཡོད། ད་དེའི་གྲོས་ཆོད་བཞག་གནང་རྒྱུ་གི་ད་སྙིང་དོན་དེ་སྔོན་མ་ང་ཚོས་མར་གསལ་བསྒྲགས་ཕུལ་ཟིན་པ་རེད། རྩ་བའི་ད་དྲ་རྒྱ་རེད། སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་རེད། མང་པོ་ཅིག་ལ་གཟིགས་ཡོད་བསྡད་པ་དེ་འདྲ་ཚང་མས་ཐུགས་སྣང་གནང་བ་ན་ཆ་ཚང་ཡིག་ཆ་ཡོད་རེད་ཞུ་ཡིན། ལྔ་པ། གཞུང་འབྲེལ་མཛད་འཆར་དང་ཚོགས་བཅར་གཏམ་བཤད། ལྷན་ཚོགས་ཀྱི་ཚོགས་གཙོ་དང་དྲུང་ཆེ་གཉིས་ནས་མགྲོན་ཤོག་འབྱོར་བ་ཁག་ལ་འདས་པའི་ལོ་3 གྱི་རིང་ཁྱོན་གཞུང་འབྲེལ་མཛད་འཆར་15དང་གསོ་བ་རིག་པ་དང་དེ་བཞིན་འཕྲོད་བསྟེན་དང་འབྲེལ་བའི་རྒྱལ་སྤྱི་རྒྱལ་ནང་གི་ཚོགས་འདུ་གྲངས་ལྔ་ཙམ་ལ་ཚོགས་བཅར་གཏམ་བཤད་དང་། གསོ་རིག་སློབ་གཉེར་ཁང་གི་དགེ་སློབ་རྣམས་ལ་གསོ་བ་རིག་པའི་ལྷན་ཚོགས་འདིའི་ལས་དོན་ངོ་སྤྲོད་དང་། སྨན་སློབ་རྣམས་ལ་གསོ་བ་རིག་པའི་མདུན་ལམ་ཐོག་གཏམ་བཤད་ཐེངས་འགའ་གནང་བ་དང་། ས་གནས་འབྲེལ་མཐུད་པ་སོགས་ནས་མི་མང་དང་སློབ་གྲྭ་ཁག་ལ་འཕྲོད་བསྟེན་དང་འབྲེལ་བའི་ཉིན་མོ་ཁག་སྲུང་བརྩི་དང་འབྲེལ་གཏམ་བཤད་གནང་ཡོད། ལྷག་པར་ལོ་འདིར་༸གོང་ས་མཆོག་ནས་ནད་གཞི་སྔོན་འགོག་གི་ཐོག་བཀའ་སློབ་ཅི་ནན་ཕེབས་དོན་བཞིན་ལྷན་ཚོགས་ནས་ཚོགས་ཐེངས་25པའི་གྲོས་ཆོད་དགོངས་དོན་བཞིན། ཆེད་ལས་སྨན་པ་12ཙམ་གདན་ཞུས་ཀྱིས་འཕྲོད་བསྟེན་ལས་ཁུངས་བརྒྱུད། བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་ཐོག་བོད་ཀྱི་གསོ་བ་རིག་པ་ལས་ཟས་སྤྱོད་སློབ་སྟོན་དང་། དེ་བཞིན་སྤྱི་ཚོགས་ནང་དར་ཁྱབ་ཁྱབ་གདལ་ཆེ་བའི་ནད་རིགས་ཁག་12ཙམ་བར་ཞིག་རེད། 12ཙམ་ངོ་སྤྲོད་དང་དོན་དངོས་དེའི་སྔོན་འགོག་བྱེད་ཚུལ་ཐོག་གཏམ་བཤད་བགྲོ་གླེང་ལས་རིམ་གོ་སྒྲིག་ཞུས་ཟིན་ནས་རིམ་པས་མི་མང་ལ་གོ་རྟོགས་ཆེད་བརྙན་འཕྲིན་བརྒྱུད་གཟིགས་འབུལ་ཞུ་རྒྱུ་མ་ཟད། འོད་སྡེར་དེའི་ཐོག་འོད་སྡེར་ཐོག་བཟོས་ནས་བོད་མི་འདུས་སྡོད་ཁག་ལ་འགྲེམས་སྤེལ་ཞུ་འཆར་ཡིན། དྲུག་པ། ཚོགས་ཆེན་དང་ཟབ་སྦྱོང་སོགས་གོ་སྒྲིག་ཞུས་པ། ཕྱི་ལོ་2014ལོ་ནི་བཙན་བྱོལ་བོད་མིའི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་དབུ་བརྙེས་ནས་ལོ་10འཁོར་བའི་དུས་དྲན་ཁྱད་པར་ཅན་ཆབས་ཅིག་ལྷན་ཚོགས་ནས་གསོལ་འདེབས་ཞུས་དོན་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་སྔ་ནས་2014ཟླ་བ་3པའི་ཚེས་31ཉིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ལུགས་གསོ་བ་རིག་པའི་སྨན་པ་དང་། སྨན་སློབ་གཙོས་ཕྱི་ལུགས་སྨན་པ་དང་སྨན་ཞབས། སེར་སྐྱ་མི་མང་ཁྲི་ཚོ་བརྒལ་བར་སངས་རྒྱས་སྨན་བླའི་རྗེས་གནང་དང་བཀའ་སློབ་བཀའ་དྲིན་སྩལ་གནང་མཛད་པའི་གོ་སྐལ་བཟང་པོ་ཐོབ་པ་བྱུང་ཡོད། དེའི་ཉིན་ལྷན་ཚོགས་ཀྱི་གསོ་རིག་སྨན་པ་ཡོངས་ཀྱི་ཚབ་ཞུས་ཏེ། གྲྭ་བཙུན་2000ལྷག་ལ་སྐུ་འགྱེད་ཧིན་སྒོར་50རེ་དང་། མཐའ་མའི་གཏང་རག་ཏུ་མཎྜལ་རྟེན་གསུམ་དང་། སྨན་བླའི་ཚོགས་མི་རྣམས་ནས་སྨན་བླ་སྡེ་ཤག་ཆེ་བརྒྱད་ཀྱི་སྐུ་བརྙན་འབུལ་ལམ་ཞུས་ཡོད། བོད་ཀྱི་གསོ་བ་རིག་པའི་བགྲོ་གླེང་ཚོགས་ཆེན་དང་ཟབ་སྦྱོང་། ལྷན་ཚོགས་དབུ་བརྙེས་ནས་ལོ་10འཁོར་བའི་དུས་ཆེན་དང་སྟབས་བསྟུན། ལྷན་ཚོགས་ནས་ཉིན་གཉིས་ཀྱི་རིང་བོད་ཀྱི་གསོ་བ་རིག་པའི་བགྲོ་གླེང་ཚོགས་ཆེན་ཞིག་སྐོང་ཚོགས་གནང་ཐོག་ཁྱོན་སྨན་པ་དང་སྨན་སློབ་གྲངས་200ལྷག་ཙམ་ལ་བོད་ཀྱི་གསོ་བ་རིག་པའི་བརྗོད་གཞི་འདྲ་མིན་ཐོག་གཏམ་བཤད་བགྲོ་གླེང་དང་ནད་བཅོས་ཉམས་ཞིབ་ཐོག་དམིགས་བཀར་བགྲོ་གླེང་གནང་ཡོད། རྒྱ་གར་དབུས་གཞུང་ཨ་ཡུ་ཤི་བློན་ཆེན་ལས་ཁུངས་ཀྱི་རོགས་དངུལ་སྒོར་འབུམ་7 ཙམ་ཞུ་ཐོབ་ཐོག་ཕྱི་ལོ་2015ལོར་ཉིན་གྲངས་དྲུག་གི་རིང་གསོ་རིག་སྨན་པ་27ཙམ་ལ་ཤེས་ཡོན་གོང་འཕེལ་གྱི་ཟབ་ཁྲིད་ཞིག་གོ་སྒྲིག་ཞུས་ཐོག་གསོ་བ་རིག་པའི་གཞུང་དང་ལག་ལེན། དེ་བཞིན་རྒྱ་གར་ནང་གི་སྨན་གྱི་ཁྲིམས་ལུགས་དང་འཕྲོད་བསྟེན་སྲིད་བྱུས་ཐོག་གཏམ་བཤད་དང་དྲི་བ་བགྲོ་གླེང་གནང་ཐུབ་པ་བྱུང་ཡོད། ཟབ་སྦྱོང་འདི་དང་སྟབས་བསྟུན་ཚོགས་བཅར་སྨན་པ་རྣམས་ལ་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ནས་དམིགས་བསལ་མཇལ་བཅར་དང་བཀའ་སློབ་ཞུ་སྩལ་བྱུང་ཡོད། ལྷན་ཚོགས་ཀྱིས་སྣེ་ཁྲིད་པའི་ཐོག་གསོ་རིག་སློབ་གཉེར་ཁང་ཁག་ལ་རྒྱལ་སྤྱིའི་སྨན་གྱི་བདག་དབང་སྲུང་སྐྱོབ་སྐོར་ཟབ་སྦྱོང་ཐེངས་གཉིས་ཙམ་གོ་སྒྲིག་ཞུས་ཡོད། བདུན་པ། ལྷན་ཚོགས་ཚོགས་འདུ་དང་དམིགས་བསལ་ཚོགས་འདུ་སྐོང་ཚོགས། ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དགོངས་དོན་ཟླ་བ་དྲུག་རེ་མཚམས་ལྷན་ཚོགས་ཚོགས་ཐེངས་རེ་སྐོང་ཚོགས་གནང་བཞིན་འདས་པའི་ལོ་3ལྷག་ཙམ་གྱི་རིང་ལྷན་ཚོགས་ཚོགས་ཐེངས་25པར་བར་ཚོགས་ཐེངས་བདུན་དང་། ཟླ་རེར་ཚོགས་འདུ་གྲངས་22སྐོང་ཚོགས་གནང་ཡོད། ཕྱི་ལོ་2013ཟླ་བ་8པའི་ཚེས་26དང་27ཉིན་གཉིས་རིང་ལྷན་ཚོགས་ནས་བོད་ཀྱི་གསོ་བ་རིག་པ་རྒྱ་གར་གཞུང་ཁྲིམས་ནས་ངོས་ལེན་གནང་རྗེས་ལྷན་ཚོགས་ཀྱི་ལངས་ཕྱོགས་དང་། ལྷན་ཚོགས་འདི་སྲ་བརྟན་རྒྱུན་གནས་ཡོང་ཐབས་ཐོག་སྐབས་བཞི་པའི་ལྷན་ཚོགས་ནས་དམིགས་བསལ་ཚོགས་འདུ་ཐེངས་དང་པོ་དེ་སྐོང་ཚོགས་གནང་ཞིང་། ཚོགས་འདུའི་གཏམ་བཤད་སོགས་ཆ་ཚང་འོད་སྡེར་ནང་བཅུག་སྒྲིག་གིས་འབྲེལ་ཡོད་ལ་འགྲེམས་སྤེལ་ཞུས་ཡོད། ཕྱི་ལོ་2015ཟླ་བ་དང་པོའི་ཚེས་5ཉིན་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་དབུ་བརྙེས་ནས་ལོ་11འཁོར་བའི་མཛད་སྒོ་དང་སྟབས་བསྟུན། ཉིན་གཅིག་གི་རིང་བོད་ཀྱི་སྨན་རྩིས་མཐོ་སློབ་ཚོགས་ཁང་དུ། རྒྱ་གར་ནང་བོད་ཀྱི་གསོ་བ་རིག་པའི་སྲིད་བྱུས་དང་མ་འོངས་ལས་དོན་བྱེད་ཕྱོགས་ཐོག་དམིགས་བསལ་ཚོགས་འདུ་ཐེངས་གཉིས་པ་དེ་སྐོང་ཚོགས་གནང་ཡོད། ཚོགས་འདུའི་ཐོག་འབྲེལ་ཡོད་མཛད་གཙོ་དང་ཆེད་ལས་བཅས་མི་གྲངས་17ཚོགས་འཛོམས་ཐོག་རྒྱ་གར་ནང་བོད་ཀྱི་གསོ་བ་རིག་པ་ཁྲིམས་མཐུན་ངོས་ལེན་གནང་བའི་རྗེས། གསོ་བ་རིག་པའི་ཐོག་སྲིད་བྱུས་ཤིག་དགོས་གལ་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ལྷན་ཚོགས་ཀྱི་ཁྲིམས་ཡིག་བསྐྱར་བཅོས་དང་འབྲེལ་སྤྱི་ཡོངས་ལས་དོན་བྱེད་ཕྱོགས་ཀྱི་ཐོག་བསྐྱར་ཞིབ་དགོས་གལ། རྒྱ་གར་དབུས་སྲིད་གཞུང་ལ་གསོ་བ་རིག་པ་དང་འབྲེལ་བའི་གནད་དོན་ཞུ་སྐུལ་ཐོག་སློབ་སྟོན་ཚོགས་ཆུང་ཞིག་དགོས་གནད། ལྷན་ཚོགས་འདིའི་དོན་མཐུན་རྒྱུན་གནས་ཆེད་རྒྱ་གར་དབུས་སྨན་གྱི་ལྷན་ཚོགས་ཀྱི་ཚོགས་མིར་ལྷན་ཚོགས་ཀྱི་མཚན་གནས་ཡོད་པའི་ཚོགས་མི་ཞིག་བསྐོ་གཞག་དགོས་གལ། དེ་བཞིན་རྒྱ་གར་དབུས་སྲིད་གཞུང་ནས་གསོ་བ་རིག་པ་དང་འབྲེལ་བའི་ཐོག་ཚོགས་འདུ་སྐོང་ཚོགས་གནང་བར་ལྷན་ཚོགས་དང་རིག་གཞུང་ལྟེ་གནས་ཁང་ནས་ཚོགས་བཅར་མཉམ་ཞུགས་ཀྱིས་གཅིག་སྒྲིལ་ནུས་སྤུངས་དགོས་རྒྱུ་བཅས་ལ་གྲོས་བསྡུར་གྱིས་གྲོས་ཆོད་བྱུང་ཡོད། ཕྱི་ཚེས་6ཉིན་རྒྱ་གར་དབུས་གཞུང་སྨན་གྱི་ལྷན་ཚོགས་ནས་གསོ་བ་རིག་པའི་བསླབ་གཞི་རྩ་འཛིན་གྱི་རགས་ཟིན་བཀོད་སྒྲིག་གནང་བ་དེར་སླར་བསྐྱར་ཞིབ་ཀྱིས་སྣོན་འཕྲི་སྤུས་འཇོག་གི་མཐའ་མའི་རགས་ཟིན་ གཏན་འབེབས་གནང་ནས་གསོ་རིག་སློབ་གཉེར་ཁང་ཚང་མས་རྩ་འཛིན་གཅིག་མཐུན་གཏོང་རྒྱུའི་སྤྱི་མོས་གྲོས་བསྡུར་བྱུང་ཡོད། ལྷན་ཚོགས་ནས་གསོ་རིག་བུམ་ཅན་སློབ་ཚན་བཀོད་སྒྲིག་ཆེད་ཉིན་གཉིས་ཀྱི་རིང་དམིགས་བསལ་ཚོགས་འདུ་སྐོང་ཚོགས་ཀྱིས་བུམ་ཅན་སློབ་ཚན་ཟུར་དེབ་དཔེ་ཆ་དང་རྩིས་དང་ཚན་རིག་ནང་དོན་རིག་པ་སོགས། ཡན་ལག་སློབ་ཚན་བཅས་ལོ་ལྔ་ནང་གི་བསླབ་གཞི་རྩ་འཛིན་གྱི་སློབ་ཚན་རགས་ཟིན་བཀོད་སྒྲིག་གནང་། བོད་ཀྱི་གསོ་བ་རིག་པའི་གཟེངས་ཐོན་མི་སྣར་གནང་རྒྱུའི་གཡུ་ཐོག་གཟེངས་རྟགས་ཀྱི་སྒྲིག་གཞིའི་དགོངས་དོན། ཕྱི་ལོ་2016ཟླ་བ་6པའི་ཚེས་6་7ཉིན་གཉིས་ཀྱི་རིང་། གཟེངས་རྟགས་འདེམས་སྒྲུག་ཚོགས་ཆུང་གི་ཚོགས་མི་ལྔ་ནས་གཟེངས་རྟགས་འབུལ་ཡུལ་འོས་གཞི་དང་། དེ་དག་གི་འོས་ཆོས་ཆ་རྐྱེན། རྒྱབ་ལྗོངས་ལོ་རྒྱུས་བཅས་ཐོག་དམིགས་བསལ་ཚོགས་འདུ་སྐོང་ཚོགས་གནང་ཡོད། བརྒྱད་པ། རྒྱ་གར་དབུས་སྲིད་གཞུང་དང་འབྲེལ་བའི་ལས་དོན། གསོ་བ་རིག་པའི་བསླབ་གཞི་རྩ་འཛིན་བཀོད་སྒྲིག་གི་གཞུང་འབྲེལ་ཚོགས་འདུ་སྐོང་ཚོགས་ཕྱི་ལོ་2014ཟླ་བ་7པའི་ཚེས་17་18དང་། ཕྱི་ལོ་2014ཟླ་བ་10པའི་གི་ཚེས་13་14བཅས་ཐེངས་གཉིས། རྒྱ་གར་དབུས་སྨན་གྱི་ལྷན་ཚོགས་ནས་ཚོགས་འདུ་སྐོང་ཚོགས་གནང་དོན་ལྟར་ལྷན་ཚོགས་ཀྱི་ཚོགས་གཙོ་དང་དྲུང་ཆེ་གཉིས། བོད་ཀྱི་གསོ་བ་རིག་པའི་བསླབ་གཞི་རྩ་འཛིན་ལ་བསྐྱར་ཞིབ་དང་འབྲེལ་གསོ་རིག་སློབ་གཉེར་ཁང་གི་ཉུང་མཐའི་དགོས་མཁོའི་ཆ་རྐྱེན་གྱི་སྒྲིག་གཞི་རགས་ཟིན་མཐོ་སློབ་ཀྱི་སྐུ་ཚབ་མཉམ་བཀོད་སྒྲིག་གནང་། ཚོགས་འདུ་འདི་ནི་རྒྱ་གར་དབུས་གཞུང་དང་གསོ་བ་རིག་པ་ངོས་ལེན་གནང་ཕྱིར་ཡི་གཞུང་འབྲེལ་ཚོགས་འདུ་སྐོང་ཚོགས་གནང་བ་ཐེངས་དང་པོ་དེ་ཆགས་ཀྱི་ཡོད། ཚོགས་འདུ་དེ་དང་རྗེས་འབྲེལ་ཨ་ཡུ་ཤི་ཟུང་དྲུང་ཨར་པི་སིང་མཆོག་ཟུར་དུ་མཇལ་འཕྲད་ཀྱིས་གསོ་བ་རིག་པའི་འཐུས་མི་སྣོན་འཕར་བསྐོ་གཞག་ཡོང་བའི་ཐོག་བཀའ་བསྡུར་དང་སྙན་ཞུ་ཟུར་འབུལ་གནང་ཡོད། ཕྱི་ལོ་2014ཟླ་བ་11པའི་ཚེས་9ཉིན། རྒྱ་གར་དབུས་གཞུང་གི་དོན་དངོས་ཨ་ཡུ་ཤི་སྡེ་ཚན་དེ་ཨ་ཡུ་ཤི་བློན་ཆེན་ལས་ཁུངས་སུ་བསྒྱུར་ནས་བློན་ཆེན་ཞིག་ཟུར་དུ་བསྐོ་གཞག་གནང་བར། ལྷན་ཚོགས་ནས་ཨ་ཡུ་ཤི་བློན་ཆེན་གསར་པ་མཆོག་ལ་གཞུང་འབྲེལ་འཚམས་འདྲི་དང་སྦྲགས་ལྷན་ཚོགས་ཀྱི་ལས་དོན་ངོ་སྤྲོད་ཞུས། མངའ་སྡེ་ཨ་ཡུ་ཤི་རིགས་དྲུང་མཆོག་དང་མཇལ་འཕྲད་བཀའ་བསྡུར། རྒྱ་གར་ཧི་མ་ཅལ་མངའ་སྡེའི་ཨ་ཡུ་ཤི་རིགས་དྲུང་ཌོག་ཊར་དི་ནེ་ཤི་ཀུ་མར་མཆོག་རྡ་ས་བོད་ཀྱི་སྨན་རྩིས་ཁང་དུ་གཟིགས་སྐོར་དང་སྦྲགས། ཉིན་ཕྱེད་རིང་ལྷན་འཛོམས་ཚོགས་འདུ་ཞིག་ཚོགས་པའི་གནད་དོན་གཙོ་བོ་དེ་རྒྱ་གར་དབུས་གཞུང་ནས་གསོ་བ་རིག་པ་ངོས་ལེན་གནང་བའི་རྗེས་གསོ་རིག་སྨན་པ་དང་སྨན་གྱི་སློབ་གཉེར་ཁང་ནང་ཁྲིམས་མཐུན་དེབ་སྐྱེལ་བྱ་དགོས་པར། དེབ་སྐྱེལ་བྱེད་སྟངས་བྱེད་ལུགས་ཐད་མངའ་སྡེ་ཁྲིམས་དྲུང་དང་དེ་བཞིན་ལྷན་ཚོགས་ནས་ལྷན་ཚོགས་ཀྱི་རྒྱབ་ལྗོངས་ངོ་སྤྲོད་དང་ལས་དོན་ངོ་སྤྲོད། མ་འོངས་པར་གསོ་བ་རིག་པའི་སྲིད་བྱུས་དང་འབྲེལ་བའི་གནད་དོན་གང་ཅིར་ལྷན་ཚོགས་དེ་གལ་ཆེ་ཡིན་པ་དང་དབུས་སྲིད་གཞུང་ནས་གསོ་བ་རིག་པ་དང་འབྲེལ་བའི་གལ་གནད་གང་ལའང་ལྷན་ཚོགས་དང་འབྲེལ་བ་གནང་རྒྱུའི་རེ་འདུན་ཞུས་གནང་ཡོད། རྒྱ་གར་དབུས་སྨན་གྱི་ལྷན་ཚོགས་ནས་མངའ་སྡེ་ཨ་ཡུ་ཤི་ལས་ཁུངས་བརྒྱུད་གསོ་བ་རིག་པའི་ཚོགས་ཆུང་བསྐོ་འཛུགས་ཆེད་མངའ་སྡེའི་ནང་གསོ་བ་རིག་པའི་ཐོག་སྨན་པ་རབ་འབྱམས་པའི་ལག་འཁྱེར་ཡོད་པར་ཉུང་མཐར་ཞབས་ལོ་20གཙང་ཞིང་གཟེངས་སུ་ཐོན་པའི་མཛད་རྗེས་ཡོད་མཁན་རྣམས་ཀྱི་མཚན་ཐོ་ཞིག་གཏོང་དགོས་གསུངས་པར་ལྷན་ཚོགས་ཚོགས་ཐེངས་21པའི་ཐོག་གྲོས་བསྡུར་གྱི་མཐར་གོང་གསལ་ཆ་རྐྱེན་ཚང་བའི་ཆེད་ལས་གསོ་རིག་སྨན་པ་གྲངས་25། མཚན་ཐོ་དང་ལོ་རྒྱུས་རྒྱས་པ་བཅས་མངའ་སྡེ་ཨ་ཡུ་ཤི་ལས་ཁུངས་སུ་བཏང་ཟིན། དེ་འབྲེལ་ཚོགས་ཆུང་ནང་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་མི་གཅིག་བསྐོ་འཛུགས་གནང་སྐྱོང་ཡོང་བའི་རེ་འདུན་ཞུ་ཡིག་ཀྱང་ཕུལ་ཟིན་ཡོད། དགུ་པ། གསོ་རིག་གསར་འཕྲིན་དང་བརྙན་དེབ་པར་སྐྲུན། ལྷན་ཚོགས་ཀྱི་ལས་འཆར་ལས་བསྡོམས་དང་དེ་བཞིན་ཡོངས་ཁྱབ་གསལ་བསྒྲགས་སོགས་གསོ་རིག་སྨན་པ། གསོ་རིག་སྨན་པ་རྣམས་ནས་མཁྱེན་རྟོགས་ཆེད་ཟླ་བ་དྲུག་རེ་མཚམས་བོད་དབྱིན་གཉིས་ཐོག་གསོ་རིག་གསར་འཕྲིན་པར་སྐྲུན་འདོན་སྤེལ་ཞུ་བཞིན་ཡོད་པས། འདས་པའི་ལོ་གསུམ་ལྷག་ཙམ་གྱི་རིང་གསོ་རིག་གསར་འཕྲིན་སྤྱིའི་འདོན་ཐེངས་24བར་གསར་འཕྲིན་དྲུག་འདོན་སྤེལ་ཟིན་པ་དང་། ཕྱི་ལོ་2014ལོ་གསོ་རིག་ལྷན་ཚོགས་ཀྱི་འདས་པའི་ལོ་10འི་ལས་བསྡོམས་སྙན་དེབ་ཅིག་བཅས་པར་སྐྲུན་འགྲེམས་སྤེལ་ཞུས། གཞན་ཡང་སངས་རྒྱས་སྨན་བླའི་རྗེས་གནང་དང་བོད་ཀྱི་གསོ་བ་རིག་པའི་བགྲོ་གླེང་ཚོགས་ཆེན་དང་དམིགས་བསལ་ཚོགས་འདུ་བཅས་འོད་སྡེར་དུ་གསར་སྐྲུན་ཞུས་ཡོད། 10པ། ལོ་གསུམ་གྱི་ད་ཐམ་པའི་བྱུང་སོང་རྩིས་ཁྲའི་སྙིང་བསྡུས། སྙིང་བསྡུས་མ་གཞི་ད་བཞི་པ་བཞི་པ་ཁོ་རྩིས་ཞིབ་ལམ་སྟོན་རེ་ལྷག་པར་དུ་ཞིབ་ཕྲ་ཞུ་ཟེར་ན་ཞུ་དགོས་བསྡད་ཡོད་རེད་པ། ད་སྡོམ་འདི་ཞུ་ཡས་ལ། ད་ཕྱི་ལོ་2013ཟླ་བ་བཞི་པའི་ཚེས་15ཉིན་སྐབས་གསུམ་པ་ནས་རྩིས་སྤྲོད་བྱུང་བ་ཧིན་སྒོར་འབུམ་25དང་འབུམ་20 དང་54092 དང་པད་68། དེ་བྱས་ད་དེ་ནི་མ་2013་14་15་16བྱས་བྱས་དེ་བར་ལ་བྱུང་དང་སོང་དང་དེ་མང་པོ་ཞུ་མི་དགོས་བྱས། ད་ཁྱོན་བསྡོམས་ད་ལྟ་ལོ་གསུམ་ནང་ལོགས་ཀྱི་ང་ཚོའི་གི་ལོ་ལོ་གི་ད་གང་འཛིན་སྐྱོང་གི་འགྲོ་སོང་རེད། ད་ཚོགས་འདུ་ལ་སོགས་པ་སྤྱི་བཏང་ཙག་ཙིག་འགྲོ་སོང་ཁྱོན་བསྡོམས་བསྡོམས་བྱས་ག་ན་འབུམ་24་5ཅིག་འགྲོ་སོང་འགྲོ་བསྡད་ཡོད་རེད། འདི་ཆ་ཚང་ཕུད་པའི་གི་ད་ད་ལྟ་ང་ཚོའི་ལྷན་ཚོགས་རང་གི་ད་མཚན་ཐོག་ལ་ཡོད་བསྡད་པའི་མ་དངུལ་གང་ཡོད་པ་དེ་ཞུས་པ་ཡིན་ན་ད་འདི་རེད་ཤག་ད་འདི་ཚོ་ག་སོང་འདི་དངུལ་གཉེར་ལག་པ་ད་ལྟ་ཡོད་པ་དང་འདི་ཚོ་མི་དགོས་བྱས། ད་ད་ཡོད་དངུལ་རྐྱང་ཡོད་པ་འདི་ལ་འབུམ་27 དང་62865 ཐམ་པ། འབུམ་27 དང་62865ལྷན་ཚོགས་ཀྱི་མིང་ཐོག་ལ་རྩིས་གསལ་ཡོད། ད་དེ་ད་ལྟ་ང་ཚོ་ལྷན་ཚོགས་སྐབས་བཞི་པ་དེ་ད་མཇུག་སྒྲིལ་བྱས། ད་ད་དུང་ང་ཚོའི་ལས་བསྡོམས་བྱས་མཉམ་དུ་ལ་ད་ལྟ་ད་དེ་ནས་ཚོགས་མི་གསར་པ་ཚོ་ཕེབས་བྱས་མ་འོངས་ཀྱི་ད་ལས་དོན་བྱེད་ཕྱོགས་ཅིག་ཡོད་རེད་པ། དེའི་ཐོག་ལ་ད་ང་ཚོ་ལས་ཀ་བྱེད་དགོས་ཡས་མ་འོངས་པ་ཡོང་རྒྱུ་དོན་ཚན་ཁ་ཤས་ཡོད། ལྷན་ཚོགས་ཚོགས་ཐེངས་26་པ་དེ་ད་ལོ་རྟག་པར་ཐེངས་མ་གཉིས་ཚོགས་ཡས་དེ་ཁོ་སྔ་ས་ནས་གྲ་སྒྲིག་གནང་ཡས་དེ་གཅིག་བྱས། གསོ་རིག་སློབ་གཉེར་ཁང་དང་སྨན་སྦྱོར་ཁང་དུ་རྟོག་ཞིབ་ཀྱི་ལས་རིམ། ཨ་ནི་དེ་གཅིག་བྱས། སྨན་སྦྱོར་ཁང་དང་སློབ་གྲྭ་ཁག་ལ་རྟོག་ཞིབ། ངེས་མེད་ཀྱི་ད་ལོ་གཅིག་གཉིས་བར་ག་དུས་ཕེབས་ཀྱི་ཡོད་ན་དེ་ང་ཚོ་གི་ད་དུས་ངེས་མེད་ཐོག་ནས་ཕེབས་ཡས་གཅིག་བྱས། ད་གསོ་རིག་སྨན་པའི་ཤེས་ཡོན་གོང་འཕེལ་ཟབ་ཁྲིད་དེ། ད་ལྟ་ང་ཚོའི་གི་ད་སྐབས་གཉིས་པ་གསུམ་པ་ནས་བྱས་བྱས་མ་ཐེངས་མ་ཕལ་ཆེར་གསུམ་བཞི་ཞིག་རྒྱ་གར་ཨ་ཡུ་ཤི་གཞུང་རང་ནས་ཁོང་ཚོའི་གི་དེ་འདྲའི་གི་ཟབ་སྦྱོང་གི་ཆེད་དུ་རོགས་དངུལ་ཐོབ་ཚོར་བྱུང་ཡོད་རེད། ད་དེ་ཉིན་2015་ནང་ལ་ང་ཚོ་ད་འབུམ་བདུན་གྱི་ཐོག་ནས་ཉི་མ་དྲུག་གི་ཟབ་སྦྱོང་དེ་ཆ་ཚང་ཞིག་རོགས་དངུལ་ཐོབ་པ་ནང་བཞིན་ང་ཚོའི་གི་ཆ་ཚང་ཟབ་སྦྱོང་ཕུལ། ཕུལ་ཟིན་པ་ནང་བཞིན་རྩིས་ཁྲ་ཆ་ཚང་ཁམས་དྭངས་ཞུས་བྱས་དེ་མཇུག་སྒྲིལ་བ་དང་། ད་ཡང་བསྐྱར་2016་ནང་ལ་ང་ཚོས་ཡང་བསྐྱར་ཅིག་ཞུས་ཡོད་རེད། དེ་ཕལ་ཆེར་བཀའ་འཁྲོལ་ཐོབ་ཟིན་པ་དང་ཕལ་ཆེར་དངུལ་དེ་ཚོ་མ་དངུལ་གང་ལ་གང་འཚམ་ཡར་ལྷན་ཚོགས་འབྱོར་བ་འདྲ་པོ་ཆགས་བསྡད་ཡོད་ས་རེད། ད་དེ་འདིའི་གི་ད་གོང་འཕེལ་ཟབ་ཁྲིད་དེ་2016་ནང་ལ་གནང་མ་ཐུབ་པ་ཡིན་ན། ཨ་ནི་17་ལ་གནང་ཡ་མེད་པ་ཞིག་ཁོ་ལོ་ལོ་གི་རྒྱ་གར་གཞུང་འགྲོ་སྟངས་ཁྲིམས་འགྲོ་སྟངས་ཐོག་ནས་ལོ་གཅིག་གི་ཟབ་སྦྱོང་འགྲོ་དངུལ་དེ་ལོ་གཅིག་ལ་གཙང་མ་བཟོ་ཡ་མ་ཞིག་ལོ་གསར་པ་ལ་ཕར་འཁྱེར་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ལོ་དེའི་ནང་ལོགས་ལ་ཟབ་སྦྱོང་གོ་སྒྲིག་ཞུ་ཡ་དང་། ད་ད་དུང་དེ་མུ་མཐུད་བྱས་གནང་ཐུབ་པ་ཡིན་ན། 2017 18་ལོ་ལོ་ལ་ཐེངས་མ་གཉིས་གནང་མ་ཐུབ་ན་གཅིག་ཏན་ཏན་རག་ཡས་རེ་བ་འདྲ་པོ་དང་ད་ལྟ་བར་དུ་རག་བསྡད་རེད། རག་དུས་ཙམ་པ་འདི་གལ་ཆེན་པོ་ཞིག་ཆགས་ཡོད་ཟེར་ན། ང་རང་ཚོའི་བོད་གསོ་བ་རིག་པའི་རྒྱུན་འཛིན་སྨན་པ་ད་གསོ་སྐྱོང་གནང་ཡས་རེད། ཤེས་ཡོན་གོང་འཕེལ་གནང་ཡས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེའི་ཆེད་དུ་ང་རང་ཚོས་འགྲོ་སོང་ཞེ་པོ་ཅིག་བཏང་བྱས་ཟབ་སྦྱོང་གནང་ཡས་དང་མཐུན་རྐྱེན་སྤྲོད་ཡས་དེ་ཞེ་པོ་ཅིག་ཡོང་གི་མེད་དུས། ད་རྒྱ་གར་གཞུང་དེ་ཁོ་ཤེས་ཡོན་རང་ཆེད་དུ་ཡིན་དུས་དེའི་གོ་སྐབས་ལེན་བྱས་སྨན་པ་གཞོན་པ་རེ་མང་པོ་ཞིག་རྒན་གཞོན་བར་ལ་འབྲེལ་མཐུད་སོགས་ལ་གནང་བྱས། རྒན་པས་རྒན་པའི་ཉམས་མྱོང་དང་བསླབ་བྱ་དེ་ཚོ་གཞོན་པ་གཞོན་པ་གནང་ཡས་དང་། ཟབ་ཁྲིད་གང་མང་མང་བྱུང་བ་ཡིན་ན། ད་གསོ་བ་རིག་པ་སྤྱི་གི་བསྟན་པ་ལ་ག་སོ་ནས་མ་འོངས་པ་དམིགས་ཡུལ་ཆེ་ཤོས་ཤིག་དང་སྤུས་ཡག་ཤོས་ཤིག་རེད་བསམ་གྱི་འདུག་ང་རང་ཚོས་ད་རྩ་བའི་ཚང་མས་མཁྱེན་གྱི་མ་རེད། འདས་པའི་ལོ་རྒྱུས་ལ་མ་ཕྱི་མིག་གཟིགས་པ་ཡིན་ན། ད་ང་རང་ཚོ་བོད་ནང་ལོགས་ལ་ད་ལྟ་ཅོག་པོ་རི། ད་སྨན་གྱི་སློབ་གྲྭ་ནས་བརྩིས་པའི་གི་ལྷ་ས་སྨན་རྩིས་ཁང་། ད་རྡ་རམ་ས་སྨན་རྩིས་ཁང་དེའི་ལོ་རྒྱུས་ལ་ཅིག་ཕྱི་མིག་གཟིགས་པ་ཡིན་ནའི། ད་ག་སོ་རེད། ང་རང་ཚོས་དེའི་སྐབས་ལ་མཐུན་རྐྱེན་དང་ཞེ་པོ་ཅིག་མེད་པ་ཡིན་ནའི། གལ་ཆེ་ཤོས་དེ་གོང་ས་སྐུ་ཕྲེང་ན་རིམ་གྱི་མི་སྣ་གསོ་སྐྱོང་གནང་ཡས་དེ་ཞེ་པོ་ཅིག་གཙིགས་ཆེན་པོ་གནང་འདུག་བ། ད་མི་སྣ་གསོ་སྐྱོང་བྱས་ཏེ་གལ་ཆེན་པོ་གནང་ཡས་དེ། མི་སྣ་གསོ་སྐྱོང་ཡོད་པའི་ཐོག་ནས་ད་གསོ་བ་རིག་པ་ཡིན་ན་རེད། རིག་གཞུང་གི་རྨང་གཞི་དེ་ཟིན་ཐུབ་ཡས་དང་། དེ་མ་གཞི་ད་ལྟ་ནང་ཆོས་རིག་པ་འདྲ་བོ་ཆ་བཞག་པ་ཡིན་ནའི། ད་དགེ་འདུན་གྱི་སྡེ་དང་འདུལ་བའི་བསྟན་པ་འདུལ་བའི་སྡེ། ད་དགེ་འདུན་སྡེ་མེད་པ་ཡིན་ན་སངས་རྒྱས་བསྟན་པ་གནས་ཐུབ་ཡས་མེད་པ་དེ་ནང་དོན་རིག་པའི་ཐོག་ནས་གསུངས་བསྡད་ཡོད་རེད། ད་ག་ནང་བཞིན་ད་གསོ་བ་རིག་པའི་བསྟན་པ་རེད། རིག་གཞུང་ག་འདྲ་ཡིན་ནའི། རིག་གཞུང་གི་ཆེད་ལས་མི་སྣ་གསོ་སྐྱོང་གནང་བའི་གི་མི་སྣ་ཚད་ལྡན་མེད་པ་ཡིན་ན། དེ་བའི་ནང་ལ་སྨན་པ་ང་ཚོ་བོད་ཀྱི་མཁས་པ་མང་པོ་ཞིག་དཔལ་ལྡན་རྒྱུད་བཞི་ཙམ་མ་ཡིན་པ། ད་ག་སོ་ནས་མཁས་པའི་གི་ཉམས་ཁྲིད་ནང་ལོགས་ལ་ད་ཉམས་མྱོང་བསགས་བཞག་པའི་གི་དཔེར་ན་ཉམས་ཡིག་ཟེར་འདྲ་བོ། གཅེས་བཏུས་ཟིན་ཏིག་ཡང་ཏིག་ལ་སོགས་པ་དེ་འདྲ་མང་པོ་ཞེ་པོ་ཅིག་བརྩམས་གནང་རྒྱུ་དེ་ཚོ་ད་ལྟ་ང་ཚོས་གི་སློབ་སྦྱོང་གནང་བའི་གནང་ཚད་མེད་བསྡད་པ། དེ་འདྲའི་གི་ག་སོ་ནས་ཕྱག་རྗེས་ཤུགས་ཆེན་པོ་བཞག་གནང་ཡོད་རེད། འོ་དེ་ཡིན་དུས་ད་དེ་ང་ཚོ་གལ་ཆེན་པོ་ཞིག་བརྩིས་བྱས་མུ་མཐུད་གནང་ཐུབ་པ་ཡིན་ན། ད་དེ་གསོ་བ་རིག་པའི་ལྷན་ཚོགས་དེ་ང་རང་ཚོའི་ཚོགས་པ་གཅིག་དང་སྒེར་པ་གཅིག་གི་གནས་ཚུལ་མ་ཡིན་པ། ད་བཙན་བྱོལ་ནང་ལ་ཡོད་བསྡད་པའི་གསོ་བ་རིག་པ་ཁྱོན་ཡོངས་ཀྱི་འགན་འཁུར་དང་དེ་ནས་ནུས་པ་ཞིག་སྤུངས་པ་ཡིན་ན་ཚང་མས་མཉམ་རུབ་ཐོག་ནས་གནང་ཐུབ་སྲིད་ཀྱི་སྡིངས་ཆ་ཡིན་དུས། དེ་ལ་མུ་མཐུད་བྱས་ད་ལྟའི་གསོ་བ་རིག་པའི་གི་ག་སོ་ནས་སློབ་ཁྲིད་གནང་ཡས་རེད། ཟབ་སྦྱོང་གནང་ཡས་ཚོ་མུ་མཐུད་བྱུང་བ་ན་ཡག་པོ་ཡོང་ས་རེད་ཟེར་ད་མ་རེ་འདུན་ཙམ་ཡིན། ད་གཉིས་པ་དེ་ལ་2017་ལོ་རྒྱལ་སྤྱིའི་བོད་ཀྱི་གསོ་བ་རིག་པའི་བགྲོ་གླེང་ཚོགས་ཆེན་ཐེངས་གསུམ་པ། དེ་དེ་ཉིན་ང་ཚོའི་གི་གྲོས་གཞི་གཅིག་ལ་2016་ནང་ལ་བྱུང་ན་ཡག་པོ་འདུག་ཟེར་བྱས་བྱས། རྩ་བའི་རྒྱལ་ཡོངས་བོད་ཀྱི་གསོ་བ་རིག་པའི་ཚོགས་ཆེན་འདི་ལོ་རྒྱུས་ནང་ལོགས་ལ་ད་ལྟ་སྐབས་གསུམ་པའི་སྐབས་ལ་ཐེངས་མ་གཉིས་པ་དེ་གནང་ཡོད་རེད། ད་ཐེངས་མ་གཉིས་པ་ཟིན་དགོས་རྒྱུ་མཚན་གཅིག་དེ་ད་དུས་རབས་དྲུག་པ་བདུན་པའི་བར་ལ་གཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་གིས་ནི་ཀོང་པོ་སྨན་ལུང་ལ་ཨ་ནི་གསོ་བ་རིག་པའི་ཚོགས་ཆེན་ཐེངས་མ་དང་པོ་གནང་བ་དང་། དེ་དུས་སྨན་པ་བརྒྱ་ཕྲག་མང་པོ་ལ་གང་སོང་ནས་འདི་འདྲའི་གི་ཟབ་ཁྲིད་གནང་བའི་ལོ་རྒྱུས་ཡོད་པ་མཉམ་དུ་ལ། ད་ང་ཚོ་དུས་ཚོད་ཟིན་བྱས་གཉིས་པ་དང་ད་གསུམ་པ་དེ་མུ་མཐུད་བྱས་ཚོགས་ཐུབ་ན་ཡག་པོ་འདུག་བྱས་བྱས། ད་ལོ་ད་ང་ཚོ་གི་ད་གནད་དོན་མང་པོ་དེ་བྱུང་ཡོད་མ་རེད། ད་2017 18་ག་དུས་བྱུང་བ་ན་ཚོགས་མི་གསར་པ་ཚོས་ཐུགས་འགན་བཞེས་བྱས་དེ་འདྲས་གནང་ཐུབ་པ་ན་ཡག་པོ་ཡོང་ས་རེད་ཟེར་དེ་རེ་སྐུལ་ཙམ་ཞིག་རེད། ད་མཐའ་མ་དེ་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡས་ལ། ལྷན་ཚོགས་འདི་བཞིན་ཐོག་མར་བོད་མིའི་སྒྲིག་འཛུགས་ནས་དགོས་པ་ཆེ་གཟིགས་ཀྱིས་ཆེད་འཛུགས་གནང་ཞིང་། འདས་པའི་ལོ་ངོ་12་ལྷག་ཙམ་རིང་འབྲེལ་ཡོད་འཕྲོད་བསྟེན་ལས་ཁུངས་གཙོས་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱབ་སྐྱོར་མཐུན་འགྱུར་གང་ལེགས་གནང་བ་དང་། དེ་བཞིན་བོད་ཀྱི་སྨན་རྩིས་ཁང་གཙོས་འབྲེལ་ཡོད་རིག་གཞུང་ལྟེ་གནས་ཁང་ནས་ཀྱང་ཁྲིམས་སྒྲིག་ལས་དོན་གང་ཅིར་ཕྱར་གྲུ་མཉམ་འདེགས་དང་མི་རྒྱུད་མཐུན་འགྱུར་གང་ལེགས་གནང་བ། དེ་བཞིན་ས་གནས་འབྲེལ་མཐུད་པ་ཁག་ཅིག་ནས་ཀྱང་གང་ལེགས་ཞལ་འདེབས་བསྡུ་སློང་གནང་བ་དང་། ཚོགས་མི་ཁག་ཅིག་ནས་ལྷན་ཚོགས་ཀྱི་གསར་འཕྲིན་འདོན་སྤེལ་ཁག་ལ་སྦྱིན་བདག་གནང་བ་སོགས། ལྷན་ཚོགས་ནས་ཀྱང་ཁྲིམས་སྒྲིག་གིས་བསྐུལ་བའི་ལས་དོན་གང་འཚམ་སྒྲུབ་ཐུབ་པ་བྱུང་ཡོད་སྙམ། ཉེ་སྔོན་སྐབས་15་པའི་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10་པའི་ཐོག་གྲོས་ཆོད་དོན་ཚན་གཞི་ཆེན་བཞི་བྱུང་ཡོད་པ་རྣམས་ལྷན་ཚོགས་འདི་མུ་མཐུད་སྲ་བརྟན་ཡོང་རྒྱུར་ཤིན་ཏུ་གལ་ཆེ་བར་སོང་། ད་ལན་སྐབས་བཞི་པའི་ཚོགས་མི་ཡོངས་ནས་འདས་པའི་མཐུན་འགྱུར་གནང་མཁན་ཚང་མར་ཐུགས་རྗེ་བཀའ་དྲིན་ཆེ་ཞུ་བ་དང་སླད། སླད་མར་སྒྲིག་འཛུགས་དང་རིག་གཞུང་བསྟི་གནས་ཁང་ནས་མཐུན་འགྱུར་རྒྱབ་སྐྱོར་མུ་མཐུད་གནང་སྐྱོང་ཡོད་པའི་རེ་སྐུལ་ཞུ་རྒྱུ་ཡིན། ད་ལན་སྐབས་ལྔ་པའི་ལྷན་ཚོགས་ཀྱི་ཚོགས་མི་འདིར་ཚང་འཛོམས་ཐུབ་པར་དགའ་བསུའི་འཚམས་འདྲི་དང་འཚམས་འདྲི་ཞུ་བ་དང་ཆབས་ཅིག་འབྱུང་འགྱུར་ལྷན་ཚོགས་ཀྱི་ལས་དོན་རྣམས་ཚགས་ཚུད་དང་བཀྲ་ཤིས་ལམ་ལྷོང་ཡོང་བའི་རེ་སྨོན་ཞུ། ད་མཐའ་དོན་འདི་༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་དབུས་རིས་མེད་སྐྱེས་ཆེན་དམ་པ་གང་དང་སུ་བཞུགས་རྣམས་སྐུ་ཚེ་མི་ཤིགས་རྡོ་རྗེའི་ཁམས་སུ་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། བོད་གངས་ཅན་གྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་རྒྱུ་བཅས། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ནས་2016་ཟླ་བ་8་པའི་ཚེས་25་ལ་ལྷན་ཚོགས་སྐབས་བཞི་པའི་ཚོགས་མིའི་ལས་བསྡོམས་སྙིང་བསྡུས་སུ་ཕུལ་བ་དགེའོ། ཐུགས་རྗེ་ཆེ། ད་ལས་བསྡོམས་འདི་ད་སྙིང་བསྡུས་འདྲ་པོ་ཞིག་འདུག་ཞུ་ཡས་བྱས། ད་དེ་རིང་ང་ཚོས་དེ་ལ་གཉའ་ཁྲི་ཚོགས་ཁང་ནང་ལོགས་ལ་འདུག་ཟེར། ད་ཚོགས་མི་གསར་རྙིང་འཕོ་ལེན་གྱི་མཛད་སྒོ་སྟབས་བདེ་ཞིག་འདུག་ཞུ་ཡས་དེ་ཁ་སང་དང་པོའི་ཆ་ཤས་ད་ང་ཚོས་སྤྱི་བཏང་ལྷན་ཚོགས་ཀྱི་ལས་དོན་གྱི་སྒྲིག་གཞི་ནང་ལོགས་ལ་ལྷན་ཚོགས་འཕོ་ལེན་སྐབས་གཅིག་བར་མཚམས་དེ་ལ་ནི་རྒྱལ་ཡོངས་ཚོགས་ཆེན་རང་སྐོང་བྱས་སྨན་པ་ཚང་མ་འཛོམས་ནས་མཉམ་དུ་རྩིས་ལེན་རྩིས་སྤྲོད་གནང་ཡས་དང་འོས་བསྡུ་གནང་ཡས། ལྷག་པར་དུ་ད་འདི་སྐབས་ལ་ད་གསོ་བ་རིག་པ་དང་འབྲེལ་བའི་ཟབ་སྦྱོང་ཕུལ་ཡས་དེ་འདྲས་ཀྱི་ལས་རིམ་ཡོད་རེད། འདི་ང་ཚོས་ཀྱི་འཆར་གཞི་ཞིག་ཟིན་པ་རེད་དེ། ཡིན་པ་ཡིན་ན་ད་གནད་དོན་མང་པོ་ཞིག་ཐོག་ནས་ཚོགས་མི་གསར་པ་མང་པོ་ཞིག་དང་དུས་ཚོད་བསྟུན་དགོས་ཡས་དང་ལྷག་པར་དུ་ནི་སྨན་པ་མང་པོ་ཞིག་དེང་སང་ཆར་དུས་དང་འབྲེལ་རྐྱེན་པས་ཀྱི་ཕྱི་ལོགས་ནས་ཕེབས་ཐུབ་མ་ཐུབ་ན་དེ་འདྲས་བྱས་བྱས་ད་དེ་རིང་ང་ཚོས་ཀྱི་ཞོགས་ཀའི་རིང་སྒང་ལ་ད་དུ་མཛད་སྒོ་དང་རྩིས་ལེན་རྩིས་སྤྲོད་ཕུལ་ཡས་དང་ལྷག་པར་དུ་དེ་མ་གཟེངས་རྟགས་ལ་སོགས་པ་ཁ་ཤས་ཤིག་ཕུལ་ཡས་ཡོད་རེད། འོ་དེ་ཚོའི་མཛད་རིམ་དེ་བྱས། ཉིན་གུང་རྒྱབ་ལ་མ་ཚོགས་མི་གསར་པ་ཚོ་ཡང་ཚང་འཛོམས་གནང་བྱས་ནང་ཁུལ་གྱི་ཚོགས་གཙོ་ཚོགས་གཞོན་དྲུང་ཆེ་བདམས་ཡས་རེད། དེའི་ཐོག་ནས་ནི་ང་ཚོས་ཀྱི་ཕར་ཡིག་ཚང་ཕར་རྩིས་ལེན་རྩིས་སྤྲོད་ཞུ་ཡས་དང་འདི་ལས་རིམ་འདུག་སེ་ཡིན་ཞུ་ཡས་ཡིན། ཚང་མ་ལ་འཚམས་འདྲི་ཞུ་ཡས་ཡིན། ལྷན་ཚོགས་ཀྱི་ཚོགས་གཙོ་མཆོག་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ད་མཛད་རིམ་ལྔ་པ་འདི་སྐུ་མགྲོན་གཙོ་བོ་མཆོག་ནས་བོད་ཀྱི་གསོ་བ་རིག་པའི་བསྟན་པ་མཛད་རྗེས་གཟེངས་སུ་ཐོན་པའི་གཡུ་ཐོག་གཟེངས་རྟགས་འབུལ་བཞེས་གནང་རྒྱུ་དང་འབྲེལ་བའི་ཨ་ནི་ལྷན་ཚོགས་དྲུང་ཆེ་མཚམས་གཅོད་ལགས་ནས་གཡུ་ཐོག་གཟེངས་རྟགས་འབུལ་རྒྱུའི་ངོ་སྤྲོད་དང་ལོ་དོན་སྙིང་བསྡུས་ཤིག་སྙན་སྒྲོན་གནང་རྒྱུ་ཡིན། གཡུ་ཐོག་གཟེངས་རྟགས་ཀྱི་རྒྱབ་ལྗོངས་མདོར་བསྡུས་འདྲ་ཞུས་པ་ཡིན་ན། གཡུ་ཐོག་གཟེངས་རྟགས་འདི་བཞིན་ཐོག་མར་བོད་རབ་བྱུང་17་པའི་ས་གླང་ཕྱི་ལོ་2009་ལོར་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ནས་བོད་ཀྱི་གསོ་བ་རིག་པའི་གཟེངས་ཐོན་མི་སྣར་འབུལ་རྒྱུའི་གཡུ་ཐོག་གཟེངས་རྟགས་ཀྱི་སྒྲིག་གཞི་ཞེས་གཟེངས་རྟགས་འབུལ་ཕྱོགས་ཀྱི་སྒྲིག་གཞི་ཟུར་དུ་གཏན་འབེབས་ཀྱིས་ལག་བསྟར་འགོ་འཛུགས་གནང་བ་ཞིག་ཡིན། གཟེངས་རྟགས་འདི་ཉིད་འབུལ་དགོས་པའི་དམིགས་ཡུལ་གཙོ་བོ་ནི། བོད་ཀྱི་གསོ་བ་རིག་པའི་ལས་དོན་ཐོག་དམིགས་བསལ་ཧུར་བརྩོན་དང་ལྷག་བློ་ཆེ་བསྐྱེད་ཀྱིས་བྱས་རྗེས་རྩེ་ཕུད་ཐོན་མཁན་རྣམས་ངོས་འཛིན་དང་གཟེངས་བསྟོད་བྱ་རྒྱུའི་ཆེད་དུ་ཡིན་པས། དུས་ཡུན་ལོ་གསུམ་རེའི་མཚམས་སུ་གཟེངས་རྟགས་ཐེངས་རེ་འབུལ་དགོས་པ་ཡིན། གཡུ་ཐོག་གཟེངས་རྟགས་ཀྱི་འོས་འདེམས་བྱེད་ཕྱོགས་ནི། སྒྲིག་གཞིའི་དགོངས་དོན་ལྟར། ཐོག་མར་གསོ་རིག་ལྷན་ཚོགས་ནས་ཚོགས་མི་ལྔ་ལས་གྲུབ་པའི་འདེམས་སྒྲུག་ཚོགས་ཆུང་ཟུར་འཛུགས་གནང་རྗེས། ཚོགས་ཆུང་དེས་འོས་ཆོས་ཚང་བའི་འོས་གཞི་གྲངས་གསུམ་ནས་ལྔ་བར་འདེམས་སྒྲུག་གནང་སྟེ། འོས་གཞི་དེ་དག་གི་རྒྱབ་གཉེར་སྙན་ཐོ་དང་བཅས་ལྷན་ཚོགས་སུ་འབུལ་དགོས་པ་དང་། འདེམས་སྒྲུག་ཚོགས་ཆུང་གིས་ཕུལ་བའི་འོས་གཞི་དང་རྒྱབ་གཉེར་སྙན་ཐོ་བཅས་ལ་སླར་གསོ་རིག་ལྷན་ཚོགས་ནས་སྤྱི་མོས་སམ་མང་མོས་ཀྱིས་འོས་འདེམས་བྱ་དགོས་པ་ཡིན། ད་ལན་གཡུ་ཐོག་གཟེངས་རྟགས་ཐེངས་གསུམ་པ་འདི་བཞིན། གཟེངས་རྟགས་ཚོགས་ཆུང་ནས་འོས་འདེམས་རྒྱབ་གཉེར་གནང་བའི་འོས་ཆོས་སྨན་པ་གྲངས་ལྔ་ནས་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་མི་ནས་ཁྲོ་རུ་མཁན་ཆེན་ཚེ་རྣམ་རིན་པོ་ཆེ་མཆོག་ལ་འབུལ་རྒྱུའི་སྤྱི་མོས་ཐག་གཅོད་བྱུང་ཡོད། མཁས་དབང་ཁྲོ་རུ་ཚེ་རྣམ་རིན་པོ་ཆེ་གི་རྣམ་ཐར་མདོར་བསྡུས་ཞུ་རྒྱུར། ཁྲོ་རུ་མཁན་ཆེན་ཚེ་རྣམ་རིན་པོ་ཆེ་མཆོག་ནི་སྔར་སྡེ་དགེའི་མངའ་ཁོངས་དེང་སང་ཆབ་མདོ་ཁུལ་འཇོ་མདའ་རྫོང་གཏེར་སྟོན་ཆུས་ཁྲོ་རུ་དགོན་གྱི་འདབས་ཞོལ་ཁྲོ་རུ་སྡེ་པར་ཉ་འཚོ་བའི་རུས་ལས་ཡབ་རིན་ཆེན་བསམ་གྲུབ་དང་ཡུམ་བཀྲ་ཤིས་སྒྲོལ་མ་གཉིས་ཀྱི་སྲས་སུ་བོད་ཀྱི་རབ་བྱུང་15་པའི་མེ་ཕོ་སྟག་ལོ་སྤྱི་ལོ་1926་བོད་ཟླ་8་པའི་ཚེས་6་གི་ཉིན་སྐུ་འཁྲུངས། སྐུ་ཆུང་དུས་ནས་སི་ཏུ་པདྨ་དབང་མཆོག་རྒྱལ་པོ་ལ་གཙུག་ཕུད་ཕུལ། དགུང་ལོ་5་ལ་ཕེབས་དུས་ཉིད་ཀྱི་ཁུ་བོ་དགོན་དེའི་མཁན་པོ་དང་སྒྲུབ་དཔོན་གཅིག་ལྕོགས་ཨ་ཚེ་དཔལ་ལྡན་གྱི་མདུན་ནས་ཡི་གེ་ཀློག་འདོན་བསླབས་པས་སྔོན་གྱི་བག་ཆགས་སད་པའི་སྟོབས་ཀྱིས་ཚེགས་མེད་དུ་མཁྱེན། དགུང་ལོ་6་གི་དུས་ཁྲོ་རུ་ དགོན་དུ་སྒྲིག་ཞུགས་མཛད། དགུང་ལོ་7ལ་ཕེབས་དུས་དཔལ་སྤུངས་སི་ཏུ་པདྨ་དབང་མཆོག་རྒྱལ་པོའི་སྐུ་མདུན་ནས་དགེ་ཚུལ་གྱི་སྡོམ་པ་བཞེས། མཚན་ལ་ཀརྨ་བསོད་ནམས་དགེ་ལེགས་ཞེས་གནང་། དགུང་ལོ་12ཙམ་ལ་དགོན་པའི་སྒྲུབ་ཁང་གི་ནང་དུ་སྒྲུབ་གཡོག་མཛད་ནས་བཞུགས་དུས། སྒྲུབ་བླ་གུ་རུའི་མདུན་ནས་སྨན་རྒྱུད་རྩ་མདོ་ཆུ་མདོ་སོགས་གསོ་རིག་གི་རྨང་གཞིའི་ཤེས་བྱ་རྣམས་ལེགས་པར་སྦྱངས། ཀཿཐོག་དགེ་རྩ་རིན་པོ་ཆེ་འགྱུར་མེད་བསྟན་པ་རྣམ་རྒྱལ་གྱིས་རང་གི་སྐུ་མདུན་ནས་གསོ་བ་སྒྲ་ཚད་མ་སོགས་ཐུན་མོང་གི་རིག་གནས་ཡན་ལག་དང་བཅས་པ། ནང་རིག་སྡེ་སྣོད་གསུམ་དང་ཁྱད་པར་གསང་སྔགས་གསར་རྙིང་གི་སྨིན་གྲོལ་རྒྱབ་རྟེན་དང་བཅས་པ་སྤྱི་དང་སྔར་གཞན་སུ་ལ་ཡང་གནང་མ་མྱོང་བའི་ཁྲིད་རྒྱུན་འགའ་ཞིག་ཀྱང་བུམ་པ་གང་བྱོའི་ཚུལ་དུ་གནང་སྟེ་ཐུགས་སྲས་ཀྱི་ཐུ་བོར་གྱུར། དགུང་ལོ་20འི་སྐོར་ལ་ཀཿཐོག་མཁན་ཆེན་རྒྱལ་མཚན་འོད་ཟེར་གྱི་སྐུ་མདུན་ནས་བསྙེན་པར་རྫོགས་པ་དགེ་སློང་གི་སྡོམ་པ་བཞེས། ཀཿཐོག་གི་རིག་གནས་མཁན་ཆེན་སྟག་ཆུང་བླ་མ་ཚེ་རིང་ཆོས་འཕེལ་གྱི་སྐུ་མདུན་ནས་དངུལ་ཆུ་བཙོ་བཀྲུ་ཆེན་མོའི་ལག་ཁྲིད་ཞིབ་པར་བསླབས། མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་བཀའ་དགོངས་ལྟར་མཁས་གྲུབ་ཀྱི་བླ་མ་བཅུ་ཕྲག་དུ་མ་བསྟེན་ནས་བོད་ཀྱི་སུམ་རྟགས་དག་གསུམ་ནས། གཉིས་མེད་དུས་ཀྱི་འཁོར་ལོའི་རྒྱུད་ཀྱི་བར་བཅུ་ཕྲག་རིག་པའི་གནས་ཐམས་ཅད་ལ་གསན་སྦྱངས་མཐར་ཕྱིན་ཏེ་མཁས་པ་ཆེན་པོར་གྱུར་ནས་ཞལ་སློབ་ཀྱང་གྲངས་མེད་པ་བྱུང། 1956ལོར་དགུང་གྲངས་31བཞེས་ཚེ། རང་དགོན་ཁྲོ་རུ་དགོན་དུ་ཕྱིར་ཕེབས་ཀྱིས་མཁན་པོ་མཛད་པས་ཁྲོ་རུ་མཁན་ཆེན་ཞེས་ཡོངས་སུ་གྲགས། མི་རིང་བར་ཁམས་པ་སྒར་དུ་རིག་གནས་སློབ་གྲྭ་བཙུགས་པར་གདན་དྲངས་ནས་སློབ་ཁྲིད་མཛད། དེ་སྐབས་དུས་ཟིང་གི་རྐྱེན་པས་རེ་ཞིག་ཁྲིམས་ཁང་ལ་བཞུགས་དགོས་ཀྱི་འཕྲིན་ལས་ལ་བར་ཆད་ཆེན་པོ་བྱུང་། རྗེས་སུ་སྤོ་བོར་ལས་མི་རུ་ཁག་གི་སྨན་པ་གནང་ནས་བཞུགས་སྐབས་བོད་ལྗོངས་ལྷ་ས་སྨན་རྩིས་ཁང་ནས་གདན་དྲངས་ཏེ་གསོ་རིག་ཀུན་བཏུས་ཀྱི་དེབ་ཚོགས་རྩོམ་སྒྲིག་པ་གཙོ་བོའི་གྲས་སུ་ཞུགས། དེ་ནས་བཟུང་བར་གསེང་ཡོད་ཚད་ལ་མི་གྲངས་མང་ཉུང་ལ་མ་ལྟོས་པར་སློབ་མ་རྣམས་ལ་རང་རང་གང་འདོད་ཀྱི་མདོ་སྔགས་རིག་གནས་སྤྱི་བྱེ་བྲག་ཀུན་ནས་སློབ་ཁྲིད་དང་སྨན་རྩིས་ཁང་ལ་གཡུ་ཐོག་སྙིང་ཐིག་གི་དབང་ཞང་བློན་འདོད་དགུའི་བཀའ་གཏེར་དང་བཅས་པ་ཐེངས་ཁ་ཤས་བཀའ་དྲིན་བསྐྱངས། ཁྱད་པར་དུ་1988ལོ་ནས་མདོ་སྨད་ཀན་སུའུ་རང་སྐྱོང་ཁུལ་བོད་ཀྱི་གསོ་རིག་ཞིབ་འཇུག་གླིང་སོགས་སུ་ཕེབས་ནས་དངུལ་ཆུ་བཙོ་བཀྲུ་ཐེངས་12ཙམ་བཟོས་གནང་། 1989ལོར་བོད་ལྗོངས་གསོ་རིག་སློབ་གྲྭ་ཆེན་མོ་དངོས་སུ་དབུ་བརྙེས་ཅིང་སློབ་གྲྭ་ཁྱོན་ཡོངས་ཀྱི་སྲིད་འཛིན་མཛད། 1990ཙམ་ནས་ལོ་བཅུ་ཕྲག་ཁ་ཤས་རིང་ལ་ཇ་པཱན་དང་དབྱིན་ཇི། ནེ་པཱལ། ཧང་ག་རི། ཨུ་རུ་སུ། ཨ་མེ་རི་ཀ། སུད་སི། རྒྱ་གར། འབྲུག་ཡུལ་བཅས་རྒྱལ་ཁབ་དང་ཐེ་ཝན། ཧོང་ཀོང་སོགས་ས་ཁུལ་དུ་ཐེངས་མང་ཕེབས་ནས་འཛམ་གླིང་ཡོངས་སུ་བོད་ཀྱི་གསོ་རིག་དར་སྤེལ་གནང་། ཕྱག་དེབ་བརྩམས་གཞུང་། དབྱངས་ཅན་སྒྲ་མདོའི་འགྲེལ་པ་ཚིག་དོན་གསལ་བྱེད། ཙནྡྲ་པའི་དེད་དཔོན་ལ་ཉེ་བར་མཁོ་བ་བྱིས་པ་དགའ་བའི་རྒྱན་དང་སྙན་ངག་དང་སུམ་རྟགས་དང་འབྲེལ་བའི་གཞུང་མང་པོ་བརྩམས། ལྷག་པར་གསོ་རིག་དང་འབྲེལ་བར་བརྩམས་གཞུང་ཁོངས། དངུལ་ཆུ་བཙོ་བཀྲུ་ཆེན་མོ་དང་རིན་ཆེན་རིལ་བུ་ཁག་གི་ལག་ལེན་ཟིན་བྲིས་ཟླ་བའི་འོད་ཟེར། གསོ་རིག་གཞུང་ལས་ལུས་གནད་གཉེན་པོ་བདག་ཉིད་གཅིག་ཏུ་འདྲེས་པའི་སྐོར། བོད་ལུགས་སྟབས་བདེའི་སྨན་བཅོས་བྱ་ཐབས་འགའ་ཞིག་རླུང་ཁྲག་འཕེལ་འཁྲུགས་ཀྱི་ངོ་བོ་ངོས་འཛིན་དང་དེའི་བཅོས་ཐབས་སྐོར། ཆེ་ལོང་ཙམ་བརྗོད་པ་སོགས་གསུང་རྩོམ་པོད་15ལྷག་ཙམ་དང་། ལྷག་པར་ནད་པའི་ལས་དོན་ལ་ཁྲལ་དངུལ་གླ་ཆོད་གཏན་ནས་མི་མཛད་པར་ནད་པ་མཆོག་དམན་ཐམས་ཅད་ལ་བྱམས་བརྩེ་ཆེན་པོས་ལྟ་རེག་དྲི་བས་ནད་ངོས་བཟུང་ནས་སྨན་གསར་བཟོ་དང་ཁ་ཚར་རྒྱག་པ། འཇམ་རྩུབ་བཅས་སོགས་སྣ་ཚོགས་ལ་བརྟེན་ནས་བཅོས་དཀའ་བའི་ན་ཚ་མང་པོར་སྨན་བཅོས་གནང་བ་སོགས་ནད་བཅོས་ལ་གཟེངས་སུ་ཐོན་ཅིང་། ནད་བཅོས་ཉམས་མྱོང་གཞིར་བཟུང་རྒྱུད་དང་གཅེས་བཏུས་སོགས་ནས་གདམས་པའི་སྨན་ཟབ། ནད་ཚང་མའི་སྨན་བཅོས་ཚང་ཞིང་སྨན་རྫས་མང་ཉུང་འཚམ་པ་དང་ནུས་པ་མངོན་གསལ་ཆེ་བའི་སྨན་སྦྱོར་260ཙམ་གྱི་སྦྱོར་རྫས་གཏན་འཁེལ་གནང་། ཁྱད་པར་དངུལ་ཆུ་བཙོ་བཀྲུའི་ཕྱག་ལེན་ཡང་རྩེར་སོན་པ་སོགས་བོད་ཀྱི་གསོ་རིག་གི་ཁྱད་ཆོས་མངོན་པར་གསལ་ཞིང་མི་ཉམས་གཏན་དུ་གནས་པའི་མཛད་རྗེས་རིན་ཐང་དང་བྲལ། མདོར་ན་མཁས་པའི་གཙུག་རྒྱན་དམ་པ་འདི་སྐུ་ཚེའི་སྟོད་ལ་ཐོས་བསམ་དང་འཆད་སྤེལ་གཙོ་བོར་མཛད། བར་དུ་དུས་འགྱུར་གྱི་སྐབས་ངལ་རྩོལ་བསྒྱུར་བཀོད་ཀྱི་ལས་འགུལ་ནང་ལས་མི་རུ་ཁག་གི་སྨན་པ་མཛད་ནས་སྨན་པའི་ཕྱག་ལས་གནང་ཆོག་པ་ནས་བཟུང་ཉམ་ཐག་ནད་པ་གྲངས་ལས་འདས་པའི་ལུས་སེམས་ཀྱི་སྡུག་བསྔལ་བསལ་ཞིང་། ཚེ་སྲོག་གི་སྦྱིན་པས་བསྐྱབས། སྐུ་ཚེའི་སྨད་ལ་རྒྱུན་འཛིན་གསོ་སྐྱོང་། བསྟན་བཅོས་རྩོམ་པ། ནད་པ་བརྟག་བཅོས། སྨན་རྫས་སྦྱོར་སྡེབ་ཀྱི་ཕྱག་ལས་བཅས་ཆ་སྙོམས་དུ་བསྒྲིགས་ཏེ། རང་གིས་གསན་སྦྱང་གནང་བའི་རིག་གནས་ཐམས་ཅད་ལ་བཤད་སྒྲུབ་ལས།